དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོའི་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། གཏན་གྱི་བདེ་བ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་བཀོད་པར་བྱ་སྙམ་པའི་ཀུན་སློང་བསམ་པ་བཟང་པོས་གསལ་བཏབ་སྟེ་གསན་པར་གནང་བར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ། བསྟན་པ་མཐའ་དག་གི་འཇུག་སྒོ། ད་སྐྱབས་འགྲོ་དེ་དེ་ནས་མར་འདུག་བྱས་ད་དེ་འདྲ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་ད་ནང་པ་སངས་རྒྱས་པ་ཅིག་ཡིན་པའི་ངོས་ནས་བྱས་པ་ཡིན་ན། སྐྱབས་འགྲོ་དེ་ད་ཧ་ཅང་གི་ད་གལ་ཆེན་པོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ད་ད་ག་ནང་བཞིན་ད་ཕྱི་པ་དང་ནང་པའི་ཁྱད་པར་ཡང་སྐྱབས་འགྲོའི་སྒོ་ནས་འབྱེད་དགོས་པའི་འོ་ད་དུ་ཆགས་བསྡད་ཀྱི་འདུག་བ། དེ་རེད། ལྷག་པར་དུ་ད་ང་ཚོ་ནང་པ་སངས་རྒྱས་པའི་གི་ད་ཆོས་ཉམས་ལེན་པ་ཅིག་གི་དབང་དུ་བཏང་བ་ཡིན་ན། དེ་ནི་ད་སྐྱབས་འགྲོ་དེ་མེད་ཐབས་མེད་པ་འདྲ་བོ་ད་དེ་འདྲ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན། ད་མདོ་སྔགས་ཀྱི་ཆོས་རོ་མི་གི་སོ་ཐར་ནས་བཟུང་སྟེ། ཡ་གི་ད་བྱང་སེམས་ཐེག་པའི་ད་ག་ལོག་རེད། བླ་མེད་ཀྱི་ཐེག་པའི་བར་དུ། དེ་ཉམས་ལེན་གང་དང་གང་བྱས་པ་ཡིན་ན་ཡང་སྐྱབས་འགྲོ་གི་ད་རྩིས་ཟིན་པའི་སྒོ་ནས་ད་ཉམས་ལེན་བྱེད་དགོས་པ་དེ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རོ་དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཧ་ཅང་གི་ད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། ད་ང་ཚོ་འོ་ན། ང་ཚོ་ད་ཅིག་ཉམས་ལེན་བྱེད་པའི་སྐབས་སུ། སྐྱབས་འགྲོའི་རྩིས་ཟིན་པའི་སྒོ་ནས་ད་བྱེད་དགོས་ཡས་དེ་རྒྱུ་མཚན་དེ་ག་རེ་ལ་ཐུག་རེད་འདི་འདྲ་ཞུས་པ་ཡིན་ན། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ཆོས་ཉམས་ལེན་པ་ད་ཡིན་ནས་བཟུང་སྟེ། རེད་བ། ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཆེད་དུ། དེ་ནི་ད་ཅིག་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས། འོ་ད་འདི་འདྲའི་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ཅིག་སྐྱབས་གནས་དཀོན་མཆོག་གསུམ་མ་གཏོགས་པ་གཞན་གྱི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཅིག་ཆོས་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ནི་ད་སྐྱབས་འགྲོ་ཡི་རྩིས་ཟིན་པའི་སྒོ་ནས་ད་ཉམས་ལེན་བྱེད་ཀྱི་ཡོད་རེད་བ། འོ་དེ་རེད། ང་རང་ཚོ་ནམ་རྒྱུན་ད་སྐྱབས་འགྲོ་ཡི་ངོ་བོ་འཆད་པའི་སྐབས་སུ་ཡིན་པ་ཡིན་ན་ཡང་། ད་འཇིགས་པ་ལས་སྒྲོལ་བའི་ཆེད་དུ་སྐྱབས་སུ་ཟིན་ཅིང་ཁས་ལེན་ཅིང་དམ་བཅའ་བ་གསུངས་འདུག་བ། རེད་བ། དཀོན་མཆོག་གསུམ་པོ་དེ་ནི་རང་ཉིད་ད་ཁམས་གསུམ་འཁོར་བའི་གི་ད་སྡུག་བསྔལ་སྤྱི་དང་བྱེ་བྲག་ལས་ཐར་བའི་གི་ཆེད་དུ་དེ་སྐྱབས་སུ་ཟིན་ཅིང་། དེ་ནི་རང་གི་སྐྱབས་ཉིད་དུ་ཁས་ལེན་པ། དེ་ནི་ད་རང་གི་སྐྱབས་ཉིད་དུ་ཁས་ལེན་པ་མ་ཚད་དེ་ནི་དཀོན་མཆོག་གསུམ་པོ་གི་ད་རྗེས་སུ་འབྲང་ཡས་ཀྱི་ད་དམ་བཅའ་འོ་ད་དེ་འདྲ་ཅིག་གི་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་གསུངས་འདུག་བ། རོ་དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཁམས་གསུམ་འཁོར་བའི་གི་ད་སྡུག་བསྔལ་ལས་ད་ཅིག་སྐྱབས་དགོས་ཀྱི་འདུག་ན། དེ་ནི་ད་སྐྱབས་གནས་དཀོན་མཆོག་གསུམ་མ་གཏོགས་ད་སུ་གང་ཡོད་མ་རེད། རེད་བ། ད་ངས་ད་ཐུབ་པ་བཅོམ་ལྡན་འདས་ལ་བསམ་བློ་བཏང་བ་ཡིན་ན་ཡང་ཐུབ་པ་བཅོམ་ལྡན་འདས་ཀྱིས་ཕྱི་རོལ་མུ་སྟེགས་པའི་གི་ལྷ་དང་དྲང་སྲོང་འོ་ད་འདི་ཚོ་བསྟེན་བྱས་ནས་ད་ག་ལོ་ཐར་ལམ་འཚོལ་བ་རེད་བ། རེད་བ། རེད་དེ་ཡིན་པ་ཡིན་ན་ཡང་ད་ཐུབ་པ་བཅོམ་ལྡན་འདས་ཀྱི་ད་ཅིག་དགེ་རྒན་རིང་འཕུར་དང་ལག་སྤྱོད་ད་ཁོང་རྣམ་པ་ལ་དེ་ནི་ད་སྲིད་པའི་རྩེ་མོ་ནས་ཐར་བའི་གི་དེ་ནི་ཡང་ད་ཁམས་གསུམ་འཁོར་བ་ལས་ཐར་བའི་གི་དེ་ནི་ད་ཅིག་ལམ་ཁ་ཁོང་ཚོ་ལ་ཡོད་མ་རེད་གསུངས་རེད་བ། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་སངས་རྒྱས་ད་ཐར་པ་དངོས་གནས་ཁོ་རང་ད་སྡུག་བསྔལ་ཆེ་ཕྲ་ཚང་མ་ནས་ཡ་ཐར་དགོས་ཀྱི་འདུག་ན་དེ་ནི་དཀོན་མཆོག་གསུམ་མ་གཏོགས་ད་གཞན་གང་གིས་ཡང་ད་སྐྱབས་ཐུབ་ཡོད་མ་རེད། རེད་བ། དེ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་དེ་ནི་ད་ཐུབ་པ་བཅོམ་ལྡན་འདས་ཀྱིས་མདོ་ཡི་གནས་སྐབས་སུ་དེ་འདྲ་གསུངས་འདུག་བ། རེད་བ། དཀོན་མཆོག་གསུམ་ལ་སྐྱབས་སོང་ན་འཇིགས་པ་ཀུན་ལས་ཐར་བར་འགྱུར། འོ་ད་དེ་འདྲ་གསུངས་འདུག་བ། རེད་བ། དཀོན་མཆོག་གསུམ་ལ་ད་སྐྱབས་ཡང་དག་པ་ཅིག་འགྲོ་ཐུབ་པ་ཡིན་ན་འཇིགས་པ་ཀུན་ལས་ད་ཐར་ཐུབ་ཀྱི་ཡོད་རེད་གསུངས་རེད། རེད་བ། དེ་མ་གཏོགས་ཕྱི་རོལ་མུ་སྟེགས་པའི་ལྷ་དང་དྲང་སྲོང་དང་དེ་ནས་འོ་ད་དེ་འདྲས་ཀྱིས་ད་སྐྱབས་ཐུབ་ཀྱི་རེད་ཟེར་ན་ད་སྐྱབས་ཐུབ་ཀྱི་མ་རེད། རེད་བ། འཇིགས་པ་སྐྲག་པའི་མི་དག་གིས། ཕལ་ཆེར་རི་དང་ནགས་གསེབ་དང་། ཀུན་དགའ་ར་བ་ལྗོན་ཤིང་དང་། མཆོད་རྟེན་རྣམས་ལ་སྐྱབས་སུ་འགྲོ། སྐྱབས་དེ་གཙོ་བོ་མ་ཡིན་ཏེ། སྐྱབས་དེ་དག་ལ་བརྟེན་ནས་ནི། སྡུག་བསྔལ་ཆེ་ལས་ད་ཐར་མི་འགྱུར། དེ་འདྲས་གསུངས་འདུག་བ། རེད་བ། ད་ང་རང་ཚོ་ཅིག་འུ་ཐུག་ཐབས་ཟད་ད་དེ་འདྲས་ཅིག་ཆགས་འོང་དུས་དེ་ནི་ད་དེ་འདྲས་ཀྱི་ད་དཀའ་ངལ་ཡོད་བསྡད་མཁན་གྱི་མི་དེ་འདྲས་ཀྱིས་དེ་ དེ་ནས་ད་ཅིག་ལྷ་ད་ཅིག་ཕྱི་རོལ་མུ་སྟེགས་པའི་ལྷ་དང་ད་ག་ནང་བཞིན་གྱི་ད་དྲང་སྲོང་དང་རིའི་ནགས་ཚལ་ལ་ཡོད་བསྡད་མཁན་གྱི་ད་གནོད་སྦྱིན། དེ་ག་ནང་བཞིན་ད་ཀླུ་དེ་འདྲ་ལ་ད་སྐྱབས་སུ་འགྲོ་འགྲོ་གི་རེད་གསུངས་རེད། རེད། དེ་ཡིན་པ་ཡིན་ནའི་དེ་ཚོ་གིས་ད་ཅིག་ད་འཁོར་བའི་སྡུག་བསྔལ་དེ་ནས་ད་སྐྱབས་ཐུབ་ཀྱི་རེད་ཟེར་ན་དེ་སྐྱབས་ཐུབ་ཀྱི་མ་རེད་གསུངས་རེད། སྐྱབས་མ་ཐུབ་པའི་གི་རྒྱུ་མཚན་དེ་དྭགས་པོ་རིན་པོ་ཆེ་གིས་ད་ཐར་རྒྱན་གྱི་ནང་ལ་འདི་གསུངས་ཀྱི་འདུག་བ། རེད་བ། ཁོ་རང་ཚོ་ད་འཁོར་བ་ལས་ཐར་ཡོད་མ་རེད། རེད་བ། ཁོ་རང་ཚོ་རང་ནི་འཁོར་བ་ལས་ཐར་མེད་པ་ད་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ནི་ད་གཞན་ཁམས་གསུམ་འཁོར་བ་ལས་ཡ་ད་མཆོག་གི་ད་སངས་རྒྱས་ཀྱི་གོ་འཕང་འོ་ད་དེ་འདྲ་ལ་ད་ཁྲིད་ཀྱི་ཡིན་ཟེར་ན་ད་གད་མོ་རེད། གད་མོའི་གནས་རེད་གསུངས་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཁམས་གསུམ་འཁོར་བའི་སྡུག་བསྔལ་ནས་ཡ་ད་སྐྱབས་དགོས་ཀྱི་འདུག་ན་ད་དཀོན་མཆོག་གསུམ་མ་གཏོགས་པ་གཞན་སུ་གང་མི་འདུག་བ། རེད་བ། རེད། དེ་ཡིན་པ་ཡིན་ན་ཡང་ད་གནས་སྐབས་ཀྱི་དཀའ་ངལ་སེལ་མཁན། རེད་བ། གནས་སྐབས་ཀྱི་དཀའ་ངལ་སེལ་མཁན་དེ་ལ་དེ་ནི་ད་ཅིག་ཕྱི་རོལ་མུ་སྟེགས་པའི་གི་ད་ལྷ་དང་དྲང་སྲོང་ཡང་ཡོང་ཆོག་གི་ཡོད་རེད། རེད་བ། དེ་ཡོད་པ་ཚད་ཀྱི་མ་རེད། གནས་སྐབས་ཀྱི་སྡུག་བསྔལ་སེལ་མཁན་དེ་ལ་དེ་ནི་སོ་སོའི་ཕ་མ་སྤུན་ཀྱག་ཡང་ཡོད་རེད་བ། རེད་བ། ཕ་མ་སྤུན་ཀྱག་གྲོགས་གཉེན་ཉེ་འཁོར་ལ་སོགས་པའི་གི་ཡང་གནས་སྐབས་ཀྱི་ད་དཀའ་ངལ་ད་སེལ་ཐུབ་ཀྱི་ཡོད་རེད། རེད་བ། མཐར་ཐུག་གི་གནས་སྐབས་ཀྱི་དཀའ་ངལ་དཔེར་ན་ད་སོ་སོ་ལ་ད་སྒོར་མོ་1000་2000་མ་འདང་པ་འདྲ་བོ་དང་། འོ་ད་འདི་འདྲའི་གི་དཀའ་ངལ་འཕྲད་ཡོང་དུས་དེ་ནི་གྲོགས་པོ་དང་དེ་ག་ནང་བཞིན་གྱི་ད་ཕ་མ་སྤུན་མཆེད་ལ་ད་རེ་བ་བརྒྱབ་ཡོང་དུས། དེ་བརྒྱབ་པའི་སྐབས་དེ་ལ་དེ་ནི་ད་ཅིག་ཕ་མ་སྤུན་མཆེད་པེ་ཤ་སྤྲད། གྲོགས་པོ་དེ་ཚོས་པེ་ཤ་སྤྲད། དེ་འདྲའི་བྱས་ཡོང་དུས་གནས་སྐབས་ཀྱི་དཀའ་ངལ་སེལ་ཐུབ་ཀྱི་འདུག་བ། རེད་བ། དེ་འདྲའི་བྱས་ཡོང་དུས་ད་འདི་ལ་ད་ཐུན་མོང་གི་དངོས་གྲུབ་ཟེར་དེ་དེ་འདྲའི་ཅིག་ལ་གསུང་གི་ཡོད་རེད། རེད་བ། དེ་སྤྲད་ཐུབ་ཀྱི་ཡོད་རེད། རེད། དེ་ཡིན་པ་ཡིན་ན་ཡང་དུས་དེ་རིང་ནས་བཟུང་སྟེ་ད་ཅིག་ད་མ་འོངས་ཚེ་རབས་ཐམས་ཅད་དུ་དེ་ནི་དཀའ་ངལ་ཕོངས་པའི་གི་དཀའ་ངལ་རེད་བ། པེ་ཤ་མ་འདང་པའི་དཀའ་ངལ་འདྲ་བོ་ཅིག་དེ་འདྲ་ཅིག་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། འདི་བཟོ་ཡས་ཀྱི་ད་ལམ་ཁ་འདི་ད་ཕྱི་རོལ་མུ་སྟེགས་པའི་ལྷ་ལ་ཡང་ཡོད་མ་རེད། དྲང་སྲོང་ལ་ཡང་ཡོད་མ་རེད། སུ་ལ་ཡང་ཡོད་མ་རེད། རེད་བ། དེ་ད་ང་རང་ཚོ་ད་ནང་པ་སངས་རྒྱས་པ་ཁོ་ན་ལ་མ་གཏོགས་གཞན་ཡོད་མ་རེད། རེད་བ། ནང་པ་སངས་རྒྱས་པའི་གི་ད་ད་ལྟ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གི་ད་ཉམས་ལེན་ད་ཚེ་མཐར་ཕྱིན་པ་ཅིག་ད་ཉམས་ལེན་བྱས་པ་ཡིན་ན། དེ་ནི་དུས་འདི་ནས་བཟུང་སྟེ་དེ་ནི་མ་འོངས་ཚེ་རབས་ཐམས་ཅད་དུ་དེ་ནི་ད་ད་ལྟ་སྡུག་བསྔལ་ཕོངས་པའི་གི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད། རེད་བ། འདི་ལ་ད་འདི་འདྲའི་གི་རིགས་དེ་ལ་ང་ཚོ་ད་མཆོག་གི་དངོས་གྲུབ་གསུང་གི་འདུག་བ། རེད་བ། འདི་འདྲའི་ཅིག་ཡིན་པ་ཡིན་དུས་ད་ཅིག་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ག་ལབ་དགོས་རེད། མཆོག་གི་དངོས་གྲུབ་འདྲ་བོ། རེད་བ། མཐར་ཐུག་གི་དོན་དེ་ཐོབ་དགོས་ཀྱི་འདུག་ན། དེ་ནི་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་མ་གཏོགས་གཞན་ཡོང་གི་ཡོད་མ་རེད། རེད་བ། རེད། དེ་ཡིན་ན་ཡང་དེ་ང་རང་ཚོ་སྐབས་རེ་ད་དེ་འདྲའི་ཡང་ད་དྲན་ཡོང་གི་འདུག་བ། རེད་བ། ད་ང་ཚོ་ད་ལོ་གཅིག་གཉིས་ཀྱི་བར་དུ་ད་དཀོན་མཆོག་ལ་ད་སྐྱབས་སུ་འགྲོ་བ་ཡིན། ད་དེ་ག་ནང་བཞིན་ད་ང་ཚོ་ལོ་20་ལ་ད་སྐྱབས་འགྲོ་བྱས་པ་ཡིན། རེད། དེ་ཡིན་པ་ཡིན་ན་ཡང་ད་དེ་འདྲའི་གི་ད་སྐྱབས་འགྲོ་བྱས་པའི་གི་འབྲས་བུ་ལ་དངོས་གནས་བྱས་པ་ཡིན་ན་བདེ་སྐྱིད་མ་གཏོགས་ད་ཅིག་གི་སྡུག་བསྔལ་རྩ་ནས་མེད་དགོས་རེད། རེད་བ། ད་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་ཅིག་གསུངས་པ་ཡིན་ན། རེད་བ། ད་དེ་འདྲའི་ཅིག་ད་དོགས་པ་ད་ང་ཚོ་མང་པོ་ཅིག་ལ་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། ད་འདི་ལ་སྤྱིར་བཏང་གི་ད་དོན་ཚན་འདི་ལ་ད་སྤྱིར་བཏང་ད་འདི་འདྲ་ཡོང་གི་ཡོད་རེད། ད་དཀོན་མཆོག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ད་ཅིག་རང་ཉིད་ལ་ད་སྡུག་བསྔལ་ཡོང་བ། རེད། དཀོན་མཆོག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ད་རང་ཉིད་ལ་སྡུག་བསྔལ་ཡོང་བ་ཤེས་ཡོང་དུས། དེ་ནི་མ་འོངས་པ་དེ་ནི་དམྱལ་བ་འདྲ་བོ་ཅིག་ལ་སྨིན་པའི་གི་ད་སྡུག་བསྔལ་དེ་མ་འོངས་པ་ལ་སྨིན་མ་བཅུག་པ་བྱས་ནས། རེད་བ། ཚེ་འདི་རིགས་ཀྱི་ད་ལུས་ཀྱི་སྟེང་དུ་སྨིན་པ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ཡོང་གི་ཡོད་རེད། རེད་བ། མཆོད་པ་རྣམ་པར་དག་པ་དང་ད་དེ་ག་ནང་བཞིན་ད་ཅིག་ད་དཀོན་མཆོག་གིས་ད་ངན་སོང་དམྱལ་བའི་གི་སྡུག་བསྔལ་ལ་སྐྱབས་ཡས་ཀྱི་ཆེད་དུ་དེ་འདྲའི་གནང་བསྡད་པ་ད་མང་པོ་ཡོད་རེད་བ། རེད་བ། ད་དེ་ཡོང་གི་ཡོད་རེད། འདི་ནས་ད་ཚེ་ད་རེས་ཀྱི་ད་དཔེར་ན་སྡུག་བསྔལ་དང་མ་འོངས་པ་དམྱལ་བའི་གི་སྡུག་བསྔལ་རྣམ་པ་གཉིས་ལ་མཚོན་པ་ཡིན་ན། ཚེ་ད་རེས་ཀྱི་སྡུག་བསྔལ་དེ་ཧ་ཅང་གི་ཆུང་ཆུང་རེད་བ། རེད་བ། དེ་འདྲ་ཅིག་བྱས་པ་ཡིན་དུས། ད་ང་ཚོ་གི་སྡུག་བསྔལ་ཆུང་ཆུང་ཅིག་ཚེ་ད་རེས་མྱོང་འོང་དུས། དེ་ནི་མ་འོངས་པ་ད་སྡུག་བསྔལ་ཆེན་པོ་དེ་མྱོང་མི་དགོས་པ་ཆགས་འོང་དུས། དེ་ཡང་ད་དཀོན་མཆོག་གི་ད་བཀའ་དྲིན་འདྲ་བོ་ཅིག་དེ་འདྲ་ཅིག་ཐུགས་རྗེ་འདྲ་བོ་རེད་དོ་བ། འདི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ཉེས་པའི་ཆ་ནས་བཤད་པ་ཡིན་ན། ད་ང་ཚོ་ལ་ད་སྐྱབས་སེམས་མཚན་ཉིད་པ་ཅིག་ད་ཡོང་ཐུབ་ཀྱི་ཡོད་མ་རེད། རེད་བ། དཔེར་ན་ད་ང་ཚོ་སྐྱབས་འགྲོ་འདྲ་བོ་ཅིག་དེ་འདྲ་ཅིག་མཇལ་ཁ་བྱས་པ་ཡིན་ན་ཡང་། དང་པོའི་སྐབས་སུ་ད་སྐྱབས་འགྲོ་གང་ལ་གང་འཚམ་ད་ཡག་པོ་བྱས། དཀྱིལ་མ་དཀྱིལ་མ་ལ་སླེབས་འོང་དུས། འོ་ད་ཅིག་དཀོན་མཆོག་གི་སྐྱབས་ཀྱི་ཨ་ཡོད་ན་མེད་ན་ཟེར་གྱི་ད་དོགས་པ་ཅིག་དེ་ནས་ད་དུང་དེ་ནས་མར་རིམ་པས་བཞིན་དུ་ཕར་སྐྱབས་འགྲོ་བྱེད་ཡོང་དུས། ཐ་མ་དེ་ལ་འོ་ད་དཀོན་མཆོག་གིས་སྐྱབས་ས་མ་རེད། འོ་ད་དེ་འདྲའི་གི་ད་ལོག་ལྟ་དང་འབྲེལ་ནས་ད་དེ་འདྲ་ཅིག་ཡོང་གི་ཡོད་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་དེ་ང་ཚོའི་རྒྱུད་ལ་སྐྱབས་སེམས་ཚད་ལྡན་ཅིག་མེད་པ་ཡིན་པ་ཡིན་དུས་དེ་ནི་ད་དཀོན་མཆོག་གི་སྐྱབས་འོག་ལ་ཚུད་ཐུབ་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་སོ་སོའི་ངོས་ནས་ད་སྐྱབས་སེམས་ཚད་ལྡན་ཅིག་ཡོད་དགོས་དེ་གལ་ཆེན་པོ་རེད་དོ། རེད་བ། ང་རང་སྐྱིད་པོ་བྱུང་ཡ་དེ་ཡང་དཀོན་མཆོག་གི་བཀའ་དྲིན་རེད། དེ་ནས་སྡུག་པོ་བྱུང་ན་ཡང་ད་དཀོན་མཆོག་གི་བཀའ་དྲིན་རེད། ལེགས་ཉེས་ཅི་འདྲ་ཅིག་བྱུང་པ་ཡིན་ན་ཡང་དཀོན་མཆོག་གི་བཀའ་དྲིན་རེད། རེད་བ། ད་ང་ད་སྐྱིད་པོ་བྱུང་དགོས་ཀྱི་འདུག་ན་སྐྱིད་པོ་བྱུང་བར་བྱིན་གྱིས་བརླབ་ཏུ་གསོལ། སྡུག་པོ་བྱུང་དགོས་ཀྱི་འདུག་ན་སྡུག་པོ་བྱུང་བར་བྱིན་གྱིས་བརླབ་ཏུ་གསོལ། དེ་འདྲའི་བྱས་ནས་ད་སྐྱིད་སྡུག་གི་ཁྱད་པར་གང་ཡང་མེད་པའི་སྒོ་ནས་སེམས་གཏིང་ལ་ད་སྐྱབས་སེམས་མཚན་ཉིད་པ་ཅིག་ཡོད་པ་ཡིན་ན་དེ་ནི་ང་ཚོའི་རྒྱུད་ལ་ད་ད་ལྟ་ད་ཅིག་དཀོན་མཆོག་གི་བྱིན་རླབས་འཇུག་རེད་བ། བར་ཆད་སེལ་བ་ལ་སོགས་པ་མི་ཡོང་པ་ད་ཐབས་ཡོད་མ་རེད། རེད་དེ་ཡིན་པ་ཡིན་ན་ཡང་ད་ང་ཚོ་གིས་ད་སྐྱབས་འགྲོ་ངག་ནས་འདོན་འདོན་བྱེད། རེད་བ། ནང་ལོགས་ནས་ད་སྐྱབས་འགྲོ་འདོན་ཡ་དེ་ཡང་ངན་སེམས་ལྐོག་ཉར་དེ་སྒྲུབ་ཡ་གི་ཆེད་དུ། རེད་བ། སོ་སོའི་ནང་ལོགས་ལ་ཅིག་ཕར་ཕྱོགས་དེ་ངེད་ཀྱི་དགྲ་རེད། འདི་ཏག་ཏག་བཟོ་དགོས་འདུག་བསམ། རེད་བ། ཕར་ཕྱོགས་དེ་ད་ཅིག་ངས་མགོ་སྐོར་བཏང་བྱས་ནས་པེ་ཤ་མང་པོ་ཅིག་ཚུར་ལེན་དགོས་ཀྱི་འདུག་འོ་ད་ད་འདི་འདྲའི་ཅིག་གི་ད་ངན་སེམས་ལྐོག་ཉར་ཡོད་པ་ཡིན་ན་དེ་ནི་ད་དཀོན་མཆོག་གསུམ་གྱི་ད་གྲོགས་བྱེད་ཐུབ་ཡ་ད་དཀའ་ལས་ཁག་པོ་རེད་བ། རེད་བ། དཀོན་མཆོག་གསུམ་གྱི་གྲོགས་རང་ཉིད་ཀྱི་རྒྱུད་ལ་ད་གྲོགས་སྐྱབས་དེ་ད་ཡོང་དགོས་ཀྱི་འདུག་ན་དེ་ནི་ད་འཚེ་མེད་ཞི་བའི་ལམ་བསྟེན་དགོས་རེད་བ། བསྟེན་དགོས་རེད་བ། རེད་བ། ང་ཚོ་ནང་པ་སངས་རྒྱས་པ་དེ་སངས་རྒྱས་ཀྱི་ཡང་ད་འཚེ་མེད་ཞི་བའི་ལམ་དེ་རང་གི་སྒང་ནས་ད་ཕེབས་ཡོད་རེད། ང་རང་ཚོ་ཡིན་ན་ཡང་དེའི་སྒང་ནས་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་ཡང་དེའི་རེ་བ་དེ་དེའི་སྒང་ནས་སྐྱོར་དགོས་ཡོད་རེད་བ། རེད་བ། དེ་མ་ཡིན་པ་བྱས་ནས་ད་སོ་སོ་གི་ད་ཅིག་ག་ལབ་དགོས་རེད། ངན་སེམས་ལྐོག་ཉར་ལ་སོགས་པ་དེ་ནས་ད་ཅིག་གི་ཕར་ཕྱོགས་ལ་ག་ལབ་དངོས་སུ་གནོད་ཐུབ་ཡས་ཀྱི་ཆེད་དུ་དེ་ནས་ད་སྐྱབས་འགྲོ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཡང་ཕན་ཐོགས་ཡོང་གི་ཡོད་མ་རེད། རེད་བ། དེའི་སྐབས་སུ་ད་ངན་སེམས་ལྐོག་ཉར་ཞིག་ཡོང་དུས་དཔེར་ན་ད་ཞེ་སྡང་འདྲ་བོ། རེད་བ། དེ་ནས་ད་ག་ནང་བཞིན་གྱི་ད་འཁོན་སེམས་འདྲ་བོ་དང་འཁོན་འཛིན་འདྲ་བོ་དང་འོ་ད་དེ་ནས་ཕྲག་དོག་འདྲ་བོ་དང་འདི་འདྲའི་གི་དབང་གིས་དེ་ནས་ད་སྐྱབས་འགྲོ་འདྲ་བོ་དེ་འདྲའི་བྱས་པ་ཡིན་ན་ཡང་ཞེ་དྲག་ཞེ་དྲག་ཅིག་ད་ནུས་པ་ཆེན་པོ་ཅིག་ད་ཐོན་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་ག་ནང་བཞིན་ད་ང་ཚོ་ལ་ད་དད་པ་ཆུང་གི་ཡོད་རེད། རེད་བ། དེ་ནས་སེམས་ཅན་ལ་སྙིང་རྗེ་ཡོད་མ་རེད། རེད་བ། ད་དེ་འདྲའི་ཅིག་གི་ད་ཆ་རྐྱེན་གྱི་རྩ་ནས་མེད་པ་ལ་དེ་ནས་ད་འབྲས་བུ་སྡུག་བསྔལ་ལས་སྐྱོབ་པ་ཅིག་ཡོང་དགོས་རེད་ཟེར་ན་ད་དཀའ་ལས་ཁག་པོ་རུ་ད་དེ་འདྲའི་ཅིག་རེད་དོ་བ། རེད་བ། དེ་རེད། དེ་ནི་ད་ག་ནང་བཞིན་ད་ང་ཚོའི་གི་ད་ཅིག་སྐྱབས་འགྲོ་ལ་སོགས་པའི་གི་ད་དམ་པའི་ཆོས་ཀྱི་ཉམས་ལེན་བྱེད་ཁུལ་བྱེད་ཀྱི་ཡོད་རེད། རེད་བ། བྱེད་ཁུལ་བྱེད་ཀྱི་ཡོད་རེད་དེ། རེད་དེ་ཡིན་ན་ཡང་ད་ང་ཚོའི་གི་ད་དམ་པའི་ཆོས་ལ་བྱིན་རླབས་མི་འདུག་ཟེར་ནས་ད་ཕར་ཁ་བཏང་བསྡད་ཀྱི་འདུག་བ། རེད་བ། དམ་པའི་ཆོས་ལ་བྱིན་རླབས་མི་འདུག་ཟེར་ནས། རེད་བ། དངོས་གནས་བྱས་པ་ཡིན་ན་སོ་སོའི་ངོས་ནས་ད་འཇོན་གྱི་ཡོད་མ་རེད། སོ་སོའི་ངོས་ནས་ད་ཅིག་རིག་པ་རྩེ་གཅིག་ཏུ་སྒྲིམ་ཐུབ་ཀྱི་མི་འདུག་བ། རེད་བ། རིག་པ་རྩེ་གཅིག་ཏུ་བསྒྲིམས་ནས་ནི་ད་ཅིག་གི་ཆོས་ཀྱི་ནང་ལ་ག་འདྲའི་བསྟན་པ་ནང་བཞིན་གྱི་ནི་ཉམས་ལེན་ད་བྱེད་ཐུབ་ཀྱི་ཡོད་མ་རེད། འདི་བྱེད་མ་ཐུབ་པའི་སྐྱོན་ལ་བརྟེན་ནས་ནི་ད་དམ་པའི་ཆོས་ཀྱི་ད་བྱིན་རླབས་དེ་འཇུག་གི་ཡོད་མ་རེད། རེད་བ། འདི་ཧ་གོ་མ་ཐུབ་པ་བྱས་ང་ཚོ་གི་ད་ལམ་སང་ཁོ་རང་དཀོན་མཆོག་ལ་སྐྱོན་བཙུགས་ཆོག་ཆོག་འདྲ་བོ་འོ་ད་འདི་འདྲ་ཅིག་གནང་གི་ཡོད་རེད། རེད་བ། འདི་རེད། འདི་འདྲ་ཅིག་ཡིན་པ་ཡིན་དུས་མི་ལ་རས་པས་གསུངས་འདུག་བ། རེད་བ། ཟབ་དང་ཟབ་པའི་ཆ་མཆིས་ཀྱང་། མ་བསྒོམས་གོང་ན་ཟབ་རྒྱུ་མེད་གསུངས་འདུག་བ། རེད་བ། ཟབ་པོ་དང་ཟབ་པོ་ཡིན་མིན་གྱི་ཆ་དེ་ནི་ཆོས་ཐམས་ཅད་ལ་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་ད་འདི་འདྲའི་གི་ཟབ་པ་ལ་ཟབ་པ་ཉིད་དུ་ཚོར་བ་ཡོང་དགོས་ཀྱི་འདུག་ན། རེད་བ། དེ་ནི་སྒོམ་དགོས་ཀྱི་ཡོད་རེད། རེད་བ། མ་བསྒོམས་པའི་གོང་ལ་དེ་ནི་ཆོས་ཟབ་མོ་ཟེར་དེ་ཅིག་ཁ་ནས་བཤད་པ་ཡིན་ན་ཡང་ད་དངོས་སུ་འབྱུང་ཡས་ཡོད་མ་རེད་གསུངས་འདུག་བ། རེད་བ། འདི་གསུང་གི་ཡོད་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་སོ་སོའི་ངོས་ནས་དེ་ད་ཅིག་ཚད་ལྡན་ཅིག་ཡོང་དགོས་ཡས་དེ་གལ་ཆེན་པོ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། དེ་ནས་རང་ཉིད་བདེ་ཞིང་སྐྱིད་པ་འདྲ་བོ་དང་དེ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན་དེ་ནི་ད་དཀོན་མཆོག་དྲན་ཡས་ཡོད་མ་རེད། རེད་བ། དཀོན་མཆོག་དགོས་ཡས་ག་རེ་རེད། རེད་བ། ཁ་རྒྱག་པ་བཤད། དཀོན་མཆོག་དགོས་ཡ་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་ང་སྐྱིད་ཐག་ཆོད་ཡིན། བདེ་ཐག་ཆོད་ཡིན། དཀོན་མཆོག་ཟེར་ཡ་དེ་སྡུག་བསྔལ་གྱི་སྐབས་དེ་ལ་སྐྱབས་དགོས་རེད་བ། དེ་མ་གཏོགས་སྐྱིད་བདེ་བའི་སྐབས་དེ་ལ་ད་དཀོན་མཆོག་ཡང་དྲན་དགོས་ཡ་མི་འདུག་གང་ཡང་དགོས་ཡ་མི་འདུག་འོ་ད་འདི་འདྲས་ཅིག་ནི་ད་ལམ་ང་ཚོ་བསྡད་བསྡད་ཀྱི་ཡོད་རེད། རེད་བ། དེ་ནི་ཡང་རང་ཉིད་ཀྱི་སྡུག་བསྔལ་ཐོག་ཏུ་བབས་འོང་དུས་ད་དཀོན་མཆོག་ཁྱེད་རང་མཁྱེན། ཁྱེད་མ་གཏོགས་ད་སྐྱབས་མཁན་སུ་ཡང་ཡོད་མ་རེད། དེ་འདྲས་ཅིག་ནི་ད་གསོལ་བ་འདེབས་ཁ་བྱེད་ཀྱི་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་ད་དེའི་སྐབས་དེ་ལ་ང་ཚོ་ཕྱི་དྲགས་པ་རེད། རེད་བ། ཕྱི་སོང་བ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ང་ཚོ་ག་རེ་ཡིན་ན་ཡང་ད་རྒྱུ་དང་འབྲས་བུ། རེད་བ། རྒྱུ་དང་འབྲས་བུ། རྒྱུ་སྔོན་དུ་མ་སོང་བ་ལ་དེ་ནི་ད་འབྲས་བུ་ཡོང་གི་ཡོད་མ་རེད། རེད་བ། དེ་ནི་དང་པོ་ནས་ད་སྐྱིད་པའི་སྐབས་སུ་ཡང་སྐྱབས་འགྲོ་བྱེད། འོ་ད་དེ་འདྲའི་ཅིག་ནི་དང་པོ་ནས་ད་རྒྱུ་སྐྱབས་འགྲོ་བྱས་ཡོད་ན་སྡུག་བསྔལ་དངོས་སུ་བྱུང་བའི་སྐབས་དེ་ལ་100%ད་དཀོན་མཆོག་གིས་ད་སྐྱབས་མ་སྐྱབས་ད་ཐེ་ཚོམ་ཡོད་མ་རེད་བ། འོ་འདི་ཡོད་མ་རེད། རེད། དེ་ཡིན་ན་ཡང་ང་ཚོས་ཀྱི་ད་རྒྱུ་མ་ཚང་པ་ལ་ད་འབྲས་བུ་དགོས་ཡ་དེ་དེ་ནི་དངོས་གནས་བྱས་ན་ད་ཧམ་པ་རང་རེད། རེད་བ། ང་ཚོ་ས་སྐྱ་པཎ་ཆེན་གྱི་ཡིན་ན་ཡང་ད་འདི་འདྲའི་གསུང་གི་འདུག་བ། རེད་བ། རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་གསུངས་འདུག་བ། རེད་བ། རྒྱུ་ཡོད་པ་ཡིན་ན་འབྲས་བུ་འབྱུང་བ་དེ་ནི་ད་ད་ཐམས་ཅད་མཁྱེན་པའི་ཁྱད་ཆོས་རེད་བ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད་གསུངས་རེད། རེད་བ། དེ་འདྲའི་ཅིག་ཡིན་པ་ཡིན་དུས་ད་ང་ཚོས་སྐྱིད་བསྡད་ན་ཡང་ད་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡ་དེ་ད་ཧ་ཅང་གི་ད་གལ་ཆེན་པོ་རེད་འདུག་བ། འོ་དེ་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་སྤྱིར་བཏང་གི་ད་སྐྱབས་སེམས་ཚད་ལྡན་ཅིག་རྒྱུད་ལ་སྐྱེ་དགོས་ཀྱི་འདུག་ན་སོ་སོའི་ངོས་ནས་ད་དཀའ་ལས་ཡང་རྒྱབ་དགོས་ཡོད་རེད་གསུངས་རེད། རེད་བ། ད་མི་ལ་རས་པའི་ཡིན་ན་ཡང་ད་ཅིག་གི་ཆོས་ཉམས་ལེན་པ་ཡག་པོ་ཚད་ལྡན་ཅིག་ལ་སྐྱིད་ཐེག་སྡུག་ཐེག་གི་སློབ་མ་དགོས་གསུངས་རེད་བ། རེད་བ། སྐྱིད་པོ་ཡིན་ན་ཡང་ཐེག་པ། སྡུག་བསྔལ་ཡིན་ན་ཡང་ཐེག་པ་འདི་འདྲ་ཅིག་དགོས་ཀྱི་ཡོད་རེད་གསུངས་རེད། རེད་བ། དཔེར་ན་ད་ཅིག་སྐྱིད་པོ་ཡོད་བསྡད་པའི་སྐབས་ལ་ད་རྣམ་གཡེང་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ནི་སྐྱིད་པོ་དེ་རྣམ་གཡེང་གི་དབང་དུ་ཤོར་སོང་བ་ཡིན་པ་ཡིན་དུས་སྐྱོན་དུ་ཤོར་སོང་བ་ཡིན་དུས་ད་སྐྱིད་པོ་དེ་ཐེག་མ་ཐུབ་པ་རེད་བ། འདི་རེད། དེ་ནས་སྡུག་ཐེག་བླང་དུས་སྡུག་བསྔལ་དཀའ་ངལ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དཀོན་མཆོག་ལ་སོགས་པ་ལ་ལོག་པར་མི་ལྟ་བ་རེད་བ། དེ་ཡང་དམ་པའི་ཆོས་ཀྱི་ཕྱོགས་སུ་ཡར་ལེན་ནས་འོ་ད་འདི་འདྲས་ཀྱི་སྐྱིད་པོ་ཡང་ཐེག་པ་སྡུག་པོ་ཡང་ཐེག་པ་འོ་ད་འདི་འདྲས་ཅིག་དགོས་ཀྱི་ཡོད་རེད་གསུངས་རེད། རེད་བ། འོ་ད་འདི་འདྲས་ཅིག་བྱུང་པ་ཡིན་ན་དེ་ནི་ད་ཅིག་དཀོན་མཆོག་གི་སྐྱབས་འོག་ལ་ཚུད་ཐུབ་ཀྱི་ཡོད་རེད། དེ་འདྲས་ཅིག་བྱུང་པ་ཡིན་ན་ཆོས་ཉམས་ལེན་ད་ཉམས་ལེན་པ་ཚད་ལྡན་ཅིག་ད་ཡོང་ཐུབ་ཀྱི་རེད་གསུངས་འདུག་བ། རེད་བ། དེའི་ནང་དེ་ཉིད་ལས་ཀྱང་ད་དུང་ད་བྱུང་བ་ཡིན་ན་དེ་ནི་ད་རྗེ་བཙུན་མི་ལས་ད་འདི་གསུངས་འདུག་འཆི་བར་ནུས་པའི་ཐོག་རྒྱལ་དགོས། རེད་བ། འདི་གསུངས་འདུག་ག་རེ་གསུང་གི་ཡོད་རེད་ཟེར་ན་སོ་སོ་གི་སྲོག་ཡིན་ན་ཡང་ད་འདི་ལ་བཏང་དགོས་རེད། རེད་བ། དམ་པའི་ཆོས་ཀྱི་ཆེད་དུ་ཡར་ཕུལ་དགོས་ཡོད་རེད་གསུངས་འདུག་བ། རེད་བ། འདི་འདྲས་ཅིག་བྱུང་བ་ཡིན་ན་ང་བས་ད་ཅིག་དཀོན་མཆོག་གི་བྱིན་རླབས་ཟེར་དེ་ཡོང་གི་ཡོད་རེད་གསུངས་རེད། རེད་བ། མི་ལ་རས་པ་ད་ཁོ་རང་ཡིན་པ་ཡིན་ན་ཡང་དེ་ནི་ད་ཅིག་དང་པོ་བླ་མ་བསྟེན་པའི་སྐབས་ལ་ད་དཀའ་ལས་མང་པོ་ཅིག་བརྒྱབ་རེད་བ། རེད་བ། ཕྱིས་སུ་ད་ཅིག་བླ་མ་མར་པའི་སྐུ་མདུན་ནས་ད་ཅིག་གདམས་ངག་ཡོངས་སུ་རྫོགས་པ་ཞུས་ཚར་བའི་གཞུག་གུ་ཡིན་ན་ཡང་དེ་ནི་དཀའ་སྤྱད་དང་སྙིང་རུས་ག་འདྲས་གནང་འདུག་རེད་བ། དཔེ་མི་སྲིད་པའི་དཀའ་སྤྱད་དང་སྙིང་རུས་གནང་ཡོད་རེད། རེད་བ། དེ་འདྲས་ཅིག་ཡིན་པ་ཡིན་དུས་དོན་དག་རྡོག་རྡོག་དེ་ནི་ད་ཅིག་རང་ཉིད་ཡག་པོ་ཚད་ལྡན་ཅིག་སངས་རྒྱས་ཀྱི་གོ་འཕང་བདེ་བ་ཆེན་པོ་དེ་ཐོབ་དགོས་ཀྱི་འདུག་ན་བདེ་བ་ཆུང་ཆུང་སྡུག་བསྔལ་ཆུང་ཆུང་དེ་མ་རྩ་ལ་ད་བཏང་དགོས་ཀྱི་ཡོད་རེད། རེད་བ། བདེ་བ་ཆུང་ཆུང་ལ་ཆགས་ཡ་ཡོད་མ་རེད། རེད་བ། ད་ང་རང་ཚོ་ཚོང་རྩིས་རིག་པ་ཅིག་ཤེས་ཀྱི་ཡོད་བ། འདིའི་དབང་དུ་བཏང་བ་ཡིན་ན་ཡང་ད་ག་རང་རེད་བ། རེད་བ། དང་པོ་མ་རྩ་ཆུང་ཆུང་དེ་མར་བཏང་། དེ་ནས་དེའི་རྗེས་ལ་ད་ཁེ་བཟང་ཆེན་པོ་ཅིག་ལེན་གྱི་ཡོད་རེད་བ། རེད་བ། འོ་དེ་རེད། དེའི་ནང་བཞིན་བྱས་ནས་ད་ཅིག་མི་ལ་རས་པའི་གི་ཡང་ད་ཅིག་ད་ཁོ་རང་གི་སྐུ་ཚེ་གི་སྐབས་ཀྱི་སྡུག་བསྔལ་དང་བདེ་བ་ཚང་མ་དེ་བློས་གཏོང་བྱས་ནས། རེད་བ། འདི་མ་རྩ་ལ་གཙོ་བོ་བྱས་ནས་དེ་ནས་ད་ཅིག་དཀའ་སྤྱད་སྙིང་རུས་ཚད་མེད་པ་ཅིག་སྐྱོང་པ་ཡིན་པ་ཡིན་དུས་དེ་ནས་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་ཀྱི་གོ་འཕང་ད་ཐོབ་པ་ད་དེ་འདྲས་ཅིག་བྱུང་རེད་བ། རེད་བ། དེ་རེད། དེ་འདྲས་ཅིག་ཡིན་པ་ཡིན་དུས་ད་ང་རང་ཚོ་ཚང་མ་ད་ཅིག་དཀོན་མཆོག་གི་སྐྱབས་འོག་ལ་ཚུད་དགོས་ཀྱི་འདུག་ན་དེ་ནས་ད་ཅིག་དམ་པའི་སྐྱེས་བུ་དེ་འདྲས་ཀྱི་ད་རྣམ་ཐར་འོ་ད་དེ་འདྲས་ལ་སློབ་དགོས་ཀྱི་འདུག་བ། རེད་བ། དཔེར་ན་ད་མི་ལ་རས་པ་ལྟ་བུའི་གི་ད་གོ་འཕང་ཐོབ་དགོས་ཀྱི་འདུག་ན་ད་མི་ལ་རས་པ་ལྟ་བུའི་གི་ད་དཀའ་སྤྱད་དང་སྙིང་རུས་འོ་ད་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་ཅིག་ཡོད་པ་ཡིན་ན་ང་བས་མི་ལ་རས་པ་ལྟ་བུའི་གི་ད་གོ་འཕང་ལ་ད་ཐོབ་ཐུབ་ཀྱི་ཡོད་རེད། འདི་རེད། འདི་མ་གཏོགས་དེ་ནས་ད་ང་ཚོའི་དཀོན་མཆོག་གསུམ་པོ་དེ་ལ་ད་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། རེད་བ། དེ་ནས་ད་རིགས་རུས་ལ་ཕོ་མོ་ཡོད་མ་རེད། དེ་ནས་ད་ཅིག་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་དེ་ཉི་མ་ནང་བཞིན་ད་ཕྱོགས་རིས་མེད་པ་བྱས་ནས་ད་ཡོད་པ་རེད། རེད། དེ་ཡིན་པ་ཡིན་ན་ཡང་ད་ང་ཚོ་ཡི་ཆ་རྐྱེན་དེ་ཚོ་འགྲིག་མ་ཐུབ་པ་ཡིན་དུས་ད་དཀོན་མཆོག་གི་ཐུགས་རྗེ་དེ་ང་ཚོ་ལ་ད་འཇུག་ཐུབ་ཀྱི་མི་འདུག་བ། རེད་བ། དེ་ད་འཇུག་ཐུབ་ཀྱི་ཡོད་མ་རེད། འདི་རེད། ད་སྤྱིར་བཏང་ད་ང་ཚོ་ད་དབུ་མ་གཞན་སྟོང་གི་སྐབས་སུ་ད་འཕྲིན་ལས་དེ་བཤད་ཡོང་དུས་སངས་རྒྱས་ཀྱི་འཕྲིན་ལས་དེ་རྟག་པ་རྒྱུན་གྱི་འཁོར་ལོ། འོ་ད་རྟག་པའི་རང་བཞིན་གྱི་དེ་འདྲས་ཅིག་གསུང་གི་ཡོད་རེད་བ། རེད་བ། ཐུགས་རྗེ་དེ་རྟག་པ་དེ་འདྲས་ཅིག་ཡིན་པ་ཡིན་དུས་ད་ཅིག་སོ་སོའི་ངོས་ནས་ད་ཆ་རྐྱེན་ཡག་པོ་ཅིག་བསྐྲུན་དགོས་ཡ་དེ་ནི་གལ་ཆེན་པོ་རེད་འདུག་བ། རེད་བ། དེ་མ་ཡིན་པ་ཅིག་ག་དུས་ཡིན་ན་ཡང་ད་ང་རང་ཚོ་གི་ད་ཅིག་དཀོན་མཆོག་ལ་སྐྱབས་འགྲོ་ལ་སོགས་པ་བྱེད་ཡོང་དུས་བསམ་བློ་ལོག་པ་རྐྱང་རྐྱང་བྱས་ནས། འདི་འདྲ་ཞིག་བྱས་ནས་སྐྱབས་འགྲོ་བྱས་པ་ཡིན་དུས་ད་དཀའ་ལས་ཁག་པོ་ཆགས་འོང་འདུག་བ། འདི་རེད། དེ་ནས་ད་ག་ནང་བཞིན་ད་ང་ཚོ་ཆོས་སྐྱོང་ལ་ད་གཏོར་མ་ཕུལ། དེ་ནས་ཆོས་སྐྱོང་ལ་འཕྲིན་བཅོལ་བྱས། ད་འདི་འདྲ་བྱས་པའི་སྐབས་ལ་ཡིན་ན་ཡང་དེ་ནས་ང་རང་ཚོས་ད་མི་དགེ་བའི་གི་སྡོང་གྲོགས་ཡོང་ཡའི་ཆེད་དུ་དཀོན་མཆོག་ལ་ད་འཕྲིན་བཅོལ་བྱེད་ཀྱི་འདུག་བ། རེད་བ། དཔེར་ན་ད་ང་ད་ཚོང་རྒྱབ་མཁན་ཚོང་པ་ཅིག་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ན་ནིང་ངེད་ཀྱིས་300,000་གི་ཅ་ལག་དེ་300,000་ལ་བཙོང་ཡ་བྱུང་བ་རེད། ད་ལོ་ཡང་དེ་ལྟར་བྱུང་བ་ཤོག་ཟེར་ནས་དེ་འདྲ་བྱས་ནས་ད་དཀོན་མཆོག་ལ་ད་གསོལ་བ་བཏབ་གནང་གི་འདུག་བ། རེད་བ། དེ་འདྲ་ཅིག་ཡིན་པ་ཡིན་ན་དེ་ནི་ད་དངོས་གནས་དྲང་གནས་ད་ཆོས་སྐྱོང་གི་ད་ཅིག་བཀའ་ཆད་ཕོག་ཡ་ཉེན་ཁ་འདུག་བ། རེད་བ། གང་ཡིན་ཟེར་ན་ད་ཆོས་སྐྱོང་དེ་མི་དགེ་བའི་གི་ད་སྡོང་གྲོགས་བྱེད་མཁན་མ་རེད་བ། དགེ་བའི་གི་སྡོང་གྲོགས་བྱེད་མཁན་རེད། དེ་འདྲ་ཞིག་ཡིན་པ་ཡིན་དུས་ད་སོ་སོའི་ངོས་ནས་ད་བསམ་བློ་བཏང་སྟངས་ད་ཡག་པོ་ཅིག་དགོས་ཀྱི་འདུག་བ། རེད་བ། ངེད་ཀྱིས་ད་ཆོས་སྐྱོང་ལ་གཏོར་མ་ཕུལ། ཆོས་སྐྱོང་ལ་ད་ཅིག་འཕྲིན་བཅོལ་དེ་འདྲ་ཅིག་བྱེད་ཡོང་དུས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཚོ་ཕན་ཐོགས་པར་ཤོག་རེད་བ། བསམ་པ་བཟང་པོ་སྐད་ཅིག་མ་གཅིག་མ་གཏོགས་ད་སྐྱེ་ཡ་མེད་ན་ཡང་སྐྱེ་བར་ཤོག་ཟེར་ན་དེ་འདྲའི་ཅིག་གི་བསམ་བློ་ད་དེ་འདྲའི་ཅིག་དགོས་ཀྱི་འདུག་བ། རེད་བ། དེ་རེད། དེ་ནི་དེ་ག་ནང་བཞིན་ད་ང་ཚོ་ད་ཆོས་ཅིག་བྱས་པ་ཡིན་ན་ཡང་རེད་བ། སྐྱིད་པོ་སྐྱིད་པོ་དགོས་ཀྱི་ཡོད་རེད། རེད་བ། ཆོས་བྱེད་པའི་སྐབས་ལ་ད་ཏིས་སྒྲིག་དམ་པོ་འདྲ་བོ་དང་དེ་འདྲའི་ཅིག་ཡོད་པ་ཡིན་ན་ང་རང་ཚོ་ད་དེ་ནང་ལོགས་ལ་བཞུགས་ཐུབ་ས་མ་རེད། རེད་བ། ད་དེ་འདྲའི་ཅིག་ནི་ད་ཕྱིར་འཐེན་བྱེད་ཀྱི་ཡོད་རེད། དེ་འདི་ག་ནང་བཞིན་ད་གྲོགས་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཡང་ད་གཡེང་བ་དང་སྤྲོ་སྐྱིད་གཉིས་དགོས་ཀྱི་ཡོད་རེད། རེད་བ། གང་ནས་མ་ད་དགེ་བའི་བཤེས་གཉེན་གྱིས་ད་ཆོས་བཤད་འདྲ་བོ་བྱེད་ཡོང་དུས་ཕྱོགས་ཚ་བོ་འདྲ་བོ་ཅིག་འདི་འདྲ་ཅིག་བཤད་ཐུབ་པ་དགོས་ཀྱི་འདུག་བ། ད་འདི་འདྲ་ཅིག་བྱས་ན་དེ་ནས་ད་སང་ཉིན་ནས་ད་ཆོས་ཞུ་ག་ཡོང་གི་ཡོད་རེད། རེད་བ། ཡང་མིན་ན་ད་དགེ་བའི་བཤེས་གཉེན་དེ་གིས་ད་ཅིག་གཡེང་བ་ཡོང་བ་ཡི་གི་ད་ཐབས་ཤེས་ཅིག་ད་འདི་འདྲ་ཅིག་བྱེད་དགོས་རེད། ཕྱི་རྗེས་བདེ་བ་ལ་འདི་འདྲ་ཅིག་བྱེད་དགོས་རེད་ཟེར་ད་གསུང་སྲོལ་འདུག་བ། རེད་བ། དེ་འདྲ་ཅིག་ད་གྲོགས་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཡང་ད་གཡེང་བ་དང་སྤྲོ་སྐྱིད་ཀྱི་ཆེད་དུ་བསྟེན་བསྡད་པ་ཡིན་ན་དེ་ནི་དངོས་གནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཉམས་ལེན་པ་ཅིག་གིས་ད་འགྲོ་སྟངས་ཏག་ཏག་འགྲོ་གི་ཡོད་མ་རེད། རེད་བ། ང་ཚོ་གི་ད་དམིགས་ཡུལ་དེ་དེ་འདྲའི་གི་ཆེད་དུ་མ་རེད་བ། རེད་བ། སྐྱབས་འགྲོ་ཅིག་བྱས་པ་ཡིན་ན་ཡང་ད་ཅིག་སོ་སོ་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འོ་ད་འདི་སྤངས་ནས་ད་འདི་སྤང་བའི་ཆེད་དུ་ད་སྐྱབས་སུ་འགྲོ་དགོས་ཡོད་རེད། དེ་འདྲ་མ་ཡིན་པ་ཅིག་དེ་ནི་ད་ལོག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན་དེ་ནི་ད་ཅིག་དཀོན་མཆོག་གི་ད་ཆད་པ་ཡོང་གི་རེད་བསམ་བསམ་ཅིག་ད་དེ་འདྲ་ཡོང་གི་འདུག་རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ང་རང་ཚོ་ད་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བྱས་པ་ཡིན་ན་སྐྱབས་སེམས་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། རེད་བ། ཧ་ཅང་གི་གལ་ཆེན་པོ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ད་ག་ནང་བཞིན་ད་བླ་མ་ལབ་འོང་དུས་དེ་ལ་དངོས་གནས་བྱས་ན་ད་བླ་མའི་སྐུ་མདུན་ནས་ད་བྱིན་རླབས་ཞུ་ག་འགྲོ་གི་ཡོད་རེད་ང་ཚོ། རེད་བ། བྱིན་རླབས་ཞུ་ག་འགྲོ་གི་ཡོད་རེད། རེད་དེ་ཡིན་པ་ཡིན་ན་དད་པ་རྐང་གཅིག་ཡང་ཡོད་མ་རེད། རེད་བ། དད་པ་རྐང་གཅིག་ཡང་མེད་པ་ཡིན་དུས་དེ་ནི་མཐའ་མ་དེ་ལ་ད་བླ་མ་ལ་ཁ་བཏང་། རེད་བ། བླ་མའི་སྐུ་མདུན་ལ་སོང་པ་ཡིན་ཏེ་ཕན་ཐོགས་གང་གི་ཅིག་བྱུང་མ་སོང་སོ། རེད་བ། འོ་ད་དེ་འདྲས་ཅིག་གསུང་གི་ཡོད་རེད། ད་ད་ག་ནང་བཞིན་ད་ཅིག་གི་གལ་ཏེ་ད་ཕན་ཐོགས་བྱུང་བའི་དབང་དུ་བཏང་བ་ཡིན་ན་དེ་ནི་དགའ་ནས་ད་བླ་མ་འདི་དངོས་གནས་དྲང་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་རོ། ང་ནམ་རྒྱུན་འགྲོ་བ་ཡིན་ན་ཞེ་པོ་ན་གི་ཡོད། བླ་མ་འདི་མཇལ་ས་ནས་བཟུང་སྟེ་ད་ང་ག་ལབ་དགོས་རེད། ན་ཡ་འདི་རྒྱུན་ཆད་སོང་བསམ་དེ་འདྲས་བསམ་བློ་བཏང་གི་ཡོད་རེད། རེད་བ། ད་སྤྱིར་བཏང་གི་ད་དེ་ཡག་པོ་རེད། རེད་དེ་ཡིན་ནའི་ད་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་བསྐྱར་ན་བ་བྱེད། དེ་བླ་མའི་སྐུ་མདུན་ལ་འགྲོ་འོང་དུས་དེ་ནི་ཕན་མེད་ན་དེ་ནི་ཡང་ཚར་རེད། རེད་བ། དེ་ནས་ད་དེ་ནས་རང་ཅག་འདྲ་པོ་འདྲ་པོ་ཅིག་སླེབས་ཀྱི་རེད་བ། རེད་བ། བླ་མ་དེ་ནུས་པ་གཅིག་རྐང་ཅིག་མི་འདུག་རེད་བ། ཁ་སང་ཕན་བསམ་བསམ་ཅིག་རེད་འདུག་དེ་ཡིན་ནའི་འདི་བླ་མ་ཁོ་རང་གི་བསོད་བདེ་བསོད་ནམས་འདྲ་བོ་དང་ད་དེ་འདྲའི་གཅིག་གི་སྒོ་ནས་ག་ལབ་དགོས་རེད། ང་ལ་ཕན་པ་རེད་ཤག་བླ་མ་ཁོ་རང་ད་གཅིག་རྐང་ཅིག་རེད་མི་འདུག་ཟེར་ནས་ད་ཁ་བཏང་ཡང་འགོ་བཙུགས་ཀྱི་ཡོད་རེད་བ། རེད་བ། དེ་འདྲའི་ཅིག་བྱས་པ་ཡིན་ན་དེ་ནས་ད་ཅིག་ཡོང་ས་རེད་པས། རེད་བ། འདི་འགྲིག་ཡོད་མ་རེད། འདི་འདྲ་ཅིག་བྱས་པ་ཡིན་དུས་ང་ད་སྐྱབས་འགྲོ་སྐབས་འདི་ལ་ད་གལ་ཆེ་ཤོས་དེ་རང་ཉིད་ཀྱི་རྒྱུད་ལ་དེ་ནི་ད་ལྟ་སྐྱབས་སེམས་མཚན་ཉིད་པ་ཅིག་རྒྱུད་ལ་སྐྱེ་ཡ་དེ་རེད། རེད་བ། སྐྱིད་པོ་བྱུང་ན་ཡང་དཀོན་མཆོག་མཁྱེན། སྡུག་ན་ཡང་དཀོན་མཆོག་མཁྱེན། ལེགས་ཉེས། རེད་བ། ག་འདྲས་ཅིག་བྱུང་པ་ཡིན་ན་ཡང་ད་དུས་དང་རྣམ་པ་ཀུན་ཏུ་དེ་ནི་དཀོན་མཆོག་ཁྱེད་རང་མཁྱེན། སྐྱབས་ད་ཆེད་ལས་ལོགས་སུ་གྱུར་པའི་གི་སྐྱབས་ང་ལ་ཡོད་མ་རེད། གཞན་གྱི་སྐྱབས་ཡང་ཐུབ་མ་རེད་ཟེར་གི་ད་སེམས་པ་རྒྱུ་མཚན་གྱིས་དྲངས་པ་ཅིག་རྒྱུ་མཚན་གྱིས་དྲངས་པའི་གི་ད་ཅིག་བསམ་བློ་ཅིག་དེ་འདྲས་ཅིག་སྐྱབས་སེམས་མཚན་ཉིད་པ་ཅིག་དེ་འདྲས་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་མེད་པ་ཡིན་པ་ཡིན་དུས་དེ་ད་ང་རང་ཚོ་ལ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། འོ་དེ་རེད། དེ་ནས་ད་ག་ནང་བཞིན་ད་དཀོན་མཆོག་གསུམ་ལ་གསོལ་བ་འདེབས། བླ་མ་ལ་གསོལ་བ་འདེབས། དེ་འདྲས་བྱས་ནས་ང་ཚོའི་གི་རྒྱུད་ལ་ད་སྐྱབས་འགྲོ་མཚན་ཉིད་པ་ཅིག་རེད་བ། སྐྱབས་འགྲོ་མཚན་ཉིད་པ་ཅིག་གལ་ཏེ་རང་ཉིད་ཀྱི་རྒྱུད་ལ་བྱུང་པ་ཡིན་ན་ཡང་རེད་བ། ཉམས་ལེན་མཚན་ཉིད་པ་ཅིག་རང་ཉིད་ཀྱི་རྒྱུད་ལ་བྱུང་པ་ཡིན་ན་ཡང་ང་ཚོའི་གི་ལམ་སང་ཁོ་རང་རློམ་སེམས་ཞུགས་འགྲོ་གི་ཡོད་བ། རེད་བ། ངས་དེ་རིང་དངོས་གནས་དྲང་སྐྱབས་འགྲོ་ཚད་ལྡན་ཅིག་བྱས་པ་ཡིན་ད། བླ་མ་ལ་གསོལ་འདེབས་ཚད་ལྡན་ཅིག་བྱས་པ་ཡིན་ད། རེད་བ། ངས་ཚུལ་ཁྲིམས་ཡག་པོ་ཅིག་བསྲུངས་པ་ཡིན་ད། རེད་བ། ད་ག་ནང་བཞིན་ངེད་ཀྱིས་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ད། དེ་དེ་ནང་ལ་ཡོད་བསྡད་མཁན་མི་སུ་གང་གིས་ད་ཉམས་ལེན་དེ་འདྲ་བ་བྱེད་ཐུབ་ཀྱི་མེད། དེ་འདྲ་ཅིག་གི་རློམ་སེམས་བྱེད་ཀྱི་ཡོད་བ་རེད་བ། དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་ད་དེ་ཡང་འགྲིག་གི་ཡོད་མ་རེད། རེད་བ། དེ་ཡང་ད་སྐྱབས་འགྲོ་དང་ཆོས་ཉམས་ལེན་བྱེད་པའི་སྐབས་དེ་ལ་དེ་ནི་ད་འཛིན་པ་ཞུགས་ལ་འོང་དུས་ང་ཚོ་ཕྱག་རྒྱ་ཆེན་པོའི་དབང་དུ་བཏང་བ་ཡིན་ན་དེ་ད་ཡག་པོ་ཞེ་དྲག་རང་བརྩི་གི་ཡོད་མ་རེད། རེད་བ། དེ་ནི་ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་ལ་དེ་ནི་ད་ཅིག་འཛིན་པ་མེད་པ་དགོས་ཡོད་རེད། རེད་བ། ཆོས་གང་བྱས་ན་ཡང་དེ་ལ་འཛིན་པ་ཞུགས་སོང་ན་དེ་ནི་ཞེ་དྲག་ཞེ་དྲག་ད་ཡག་པོ་མི་འདུག་བ། རེད་བ། ང་རྒྱལ་སྐྱེ། འཛིན་པ་ཞུགས་སོང་ན་ང་རྒྱལ་སྐྱེ། ཡོན་ཏན་དེ་སྐྱོན་དུ་ཆགས་ཡ་ཉེན་ཁ་ཡོད་རེད། རེད་བ། འཛིན་པ་ཞུགས་སོང་བ་ཡིན་ན་སོ་སོའི་གི་ད་དགེ་བ་ཡག་པོ་ཅིག་བསྒྲུབས་བཞག་པ་དེ་འདི་ངོམ་ཆས་སུ་འགྲོ་ཡས་ཀྱི་ཉེན་ཁ། ང་རྒྱལ་གྱི་རྒྱུ་རུ་འགྲོ་ཡས་ཉེན་ཁ། རེད་བ། དེ་འདྲ་ཅིག་བྱས་པ་ཡིན་ན་ཆོས་ཡག་པོ་བྱས་པ་ཡིན་ན་ཡང་དེ་ནི་ད་ག་ལབ་རེད། ལམ་ལོག་པའི་གི་རྒྱུ་ཆགས་ཀྱི་ཡོད་པ་ཡིན་དུས་ད་གཟབ་གཟབ་བྱེད་དགོས་གལ་ཆེན་པོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། འོ་ན་ད་ང་རང་ཚོས། རེད་བ། འདི་འདྲ་ཅིག་ནི་སྐྱབས་འགྲོ་བྱས། དེ་འདི་འདྲ་ཅིག་བྱས་འོང་དུས། ད་ང་ཚོ་གི་དཀོན་མཆོག་གི་བྱིན་རླབས་དེ་ང་ཚོ་ལ་འཇུག་ཐུབ་ཀྱི་རེད་པས། ཟེར་ན་དེ་ཏན་ཏན་འཇུག་ཐུབ་ཀྱི་རེད། རེད་བ། འཇུག་ཐུབ་ཀྱི་ཡོད་པའི་རྒྱུ་མཚན་དེ་གནད་འགག་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཤེས་འོང་དུས། མདོ་ཡི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། རེད་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ། ད་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་འོང་དུས། ད་ང་རང་ཚོ་ལ་སངས་རྒྱས་ཐོབ་པའི་གི་རྒྱུ་བདེ་གཤེགས་སྙིང་པོ་ཟེར་འདི་འདྲ་ཅིག་ཡོད་རེད། འདི་སེམས་ཅན་ཐམས་ཅད་ལ་ཡོད་རེད་གསུངས་རེད། རེད་བ། བཟང་ངན་དང་རིགས་རུས་ཕོ་མོ་གི་དབྱེ་བ་མེད་པ་བྱས་ནས་ཀུན་ལ་ད་བདེ་གཤེགས་སྙིང་པོ་དེ་ཡོད་རེད། འདི་ཡོད་པ་ཡིན་དུས་དེ་སེམས་ཅན་ཐམས་ཅད་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དཀོན་མཆོག་གི་སྐྱབས་འོག་ལ་ཚུད་ཐུབ་ཀྱི་ཡོད་རེད། འདི་རེད། ང་ཚོ་མགོན་པོ་འཇམ་དཔལ་གྱི་ད་ཡིན་པ་ཡིན་ན་ཡང་ད་ལྟ་རྒྱུད་བླ་མའི་ནང་ལ་ད་རྒྱུ་མཚན་གསུམ་གྱི་སྒོ་ནས་སྒྲུབ་ཀྱི་འདུག་ཨ། རོ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། རོ། སངས་རྒྱས་ཀྱི་སྙིང་པོ་ཟེར་ན་ཡང་འདྲ། དེ་བདེ་གཤེགས་སྙིང་པོ་རོ། དེ་རྒྱུ་མཚན་གསུམ་དེ་གསུམ་གྱི་སྒོ་ནས་སྒྲུབ་ཀྱི་འདུག་ཨ། དང་པོ་རྫོགས་སངས་སྐུ་འཕྲོ་བའི་ཕྱིར། རོ། རྫོགས་པའི་སངས་རྒྱས་ཀྱི་སྐུ་འཕྲོ་གི་འདུག་ཨ། རོ། འདིའི་འཕྲོ་ཚུལ་འདི་ད་སྤྱིར་བཏང་གི་ད་ད་ལྟ་ནས་འཕྲོ་གི་ཡོད་རེད་གསུངས་རེད། རྗེ་བཙུན་མི་ལ་ཡིས་འདི་གསུངས་འདུག་བ་ལ་ཚིག་གསུམ་འདུག་པ་འདི་གཞི་ལ་སྐུ་གསུམ་ཚང་བའི་རྟགས་གསུངས་འདུག་གཞིའི་དུས་ནས་ང་རང་ཚོ་སེམས་ཅན་གྱི་རྒྱུད་ལ་དེ་ནས་ད་སྐུ་གསུམ་འདི་ད་འཕྲོ་གི་ཡོད་རེད། རོ། སྐུ་གསུམ་འདི་འཕྲོ་གི་ཡོད་རེད། འདི་འདྲ་ཅིག་ཡིན་པ་ཡིན་དུས་འདི་སྐུ་གསུམ་འཕྲོ་གི་ཡོད་པ་དེ་མངོན་དུ་བྱེད་ཐུབ་པ་ཡིན་ན་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་ད་དཀོན་མཆོག་གི་བྱིན་རླབས་འཇུག་ནས་སངས་རྒྱས་ཀྱི་གོ་འཕང་རོ། སྐྱབས་འགྲོ་རང་ཉིད་ཀྱི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། དེ་སྐྱབས་འགྲོ་དེ་འདྲའི་ཅིག་ནས་ད་ཅིག་སྐུ་གསུམ་དེ་གཞི་དུས་ནས་ད་འཕྲོ་བ་ད་དེ་འདྲའི་ཅིག་གསུང་གི་འདུག་བ། འོ་དེ་རེད། འོ་ན་ད་སྐུ་གསུམ་གཞི་དུས་ནས་འཕྲོ་བ་ད་དེ་འདྲའི་ཅིག་ཡིན་པ་ཡིན་ན། དེ་ནས་ད་ཅིག་གི་ང་ཚོས་མ་མཐོང་བ་ག་རེ་རེད་ཟེར་ཡོང་དུས་ང་ཚོ་ལ་ད་སྒྲིབ་པས་བསྒྲིབས་བཞག་ཡོད་རེད། དེ་འདྲའི་ཅིག་ཡིན་པ་ཡིན་དུས་མཐོང་ཐུབ་ཀྱི་ཡོད་མ་རེད། རེད། དེ་ཡིན་པ་ཡིན་ན་ཡང་ད་ཐུབ་པ་བཅོམ་ལྡན་འདས་མདོ་ཡི་སྐབས་སུ་ད་དེ་འདྲའི་གསུངས་འདུག་བ། དེ་བཞིན་གཤེགས་པའི་སྙིང་པོ་ནི། འཁོར་ཞིང་མྱ་ངན་ལས་འདས་པ་དང་། བདེ་བ་དང་སྡུག་བསྔལ་གྱི་རྒྱུ་ཡིན་ཏེ། བྱིས་པ་སོ་སོ་སྐྱེ་བོ་དང་། སྟོང་པ་ཉིད་ལ་ཡེངས་པའི་ལུས་ཅན་རྣམས་ཀྱིས་མི་ཤེས་སོ་གསུངས་འདུག་བ། རེད་བ། དོན་དག་རྡོག་རྡོག་ད་ང་ཚོ་སོ་སོ་སྐྱེ་བོ་དང་། དེ་ནས་ས་ལ་གནས་པའི་གི་བྱང་ཆུབ་སེམས་དཔའ། འོ་ད་འདི་འདྲ་ཡང་མཐོང་ཐུབ་མ་རེད། རོ། རྒྱུ་མཚན་ད་འདི་ལ་དཔལ་ཁང་ད་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་འགྲེལ་བཤད་གནང་ཡོད་རེད་འདི་ལ། རོ། ཁོང་གིས་ཉན་ཐོས་ཀྱིས་མཐོང་གི་མ་རེད། བདེ་གཤེགས་སྙིང་པོ་ངོ་སོ་རྟོགས་ཐུབ་ཀྱི་མ་རེད། རྒྱུ་མཚན་གང་ཡིན་ཟེར་ན། རོ། ཞི་གནས་ད་ལྷག་མཐོང་དང་ཞི་གནས་རྣམ་པ་གཉིས་ཀྱི་ནང་ནས་ཞི་གནས་ཤས་ཆེར་སྐྱེས་པ་རེད། བྱང་ཆུབ་སེམས་དཔའ་སྤྱིར་བཏང་གི་ད་ཞི་ལྷག་ཟུང་འབྲེལ་གྱི་ཉམས་ལེན་བྱེད་ཀྱི་ཡོད་རེད་དེ། རེད་དེ་ཡིན་ནའི་བདེ་གཤེགས་སྙིང་པོའི་ཉམས་ལེན་སྒང་ལ་སླེབས་ཚར་ན་དེ་བྱང་ཆུབ་སེམས་དཔའི་ཡང་དེ་ནི་ད་ལྷག་མཐོང་ཤས་ཆེར་སྐྱེས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཞི་ལྷག་ཟུང་འབྲེལ་གྱི་བདེ་གཤེགས་སྙིང་པོའི་སྟེང་གི་ཞི་ལྷག་ཟུང་འབྲེལ་གྱི་ཉམས་ལེན་མཐར་མ་ཕྱིན་གྱི་བར་དུ་དེ་བདེ་གཤེགས་སྙིང་པོ་ངོ་སོ་རྟོགས་ཐུབ་མ་རེད་གསུངས་ཡོད་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ང་ཚོ་སོ་སོ་སྐྱེ་བོ་དང་དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའི་གིས་མཐོང་ཐུབ་ཀྱི་ཡོད་མ་རེད། རེད་དེ་ཡིན་ན་ཡང་ད་མདོ་ཡི་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ངོ་སོ་མཐོང་གི་འདུག་ཟེར་ནས་ད་ད་ལྟ་གཟུངས་དབང་གིས་ཞུས་པའི་མདོ་དང་ད་འདི་འདྲའི་སྐབས་འདི་ལ་གསུང་གི་འདུག་བ། རེད་བ། ང་ཇི་ལྟ་བུ་ཡོད་པ་དེ་ལྟ་བུ་མཐོང་ངོ་། ང་ད་ད་ལྟ་ག་འདྲས་ཡོད་བསྡད་པ་དེ་དང་གཅིག་པ་གཅིག་རྐྱང་གཅིག་སེམས་ཅན་ཐམས་ཅད་ལ་ད་བདེ་གཤེགས་སྙིང་པོ་སངས་རྒྱས་ཀྱི་རང་བཞིན་ཡིན་པ་ཅིག་ཡོད་བསྡད་པ་ངེད་ཀྱིས་མཐོང་ཐུབ་ཀྱི་འདུག་ཟེར་ནས་ད་མདོའི་ནང་འདི་འདྲས་གསུངས་འདུག་བ། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ང་ཚོ་ལ་བདེ་གཤེགས་སྙིང་པོ་ཡོད་རེད། རེད་བ། དེའི་བདེ་གཤེགས་སྙིང་པོ་གི་རང་བཞིན་དེ་རང་བཞིན་རྣམ་དག་གི་ཆ་ནས་བྱས་པ་ཡིན་ན་ཡེ་ནས་སངས་རྒྱས་རེད། ད་ལྟ་རྒྱུད་ཀྱི་སྐབས་སུ་འདི་གསུངས་འདུག་བ། རེད་བ། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས་གསུང་གི་ཡོད་རེད། རེད་བ། སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། དེའི་བདེ་གཤེགས་སྙིང་པོ་དེ་ཡེ་གདོད་མ་ནས་ད་སངས་རྒྱས་ཀྱི་རང་བཞིན་རེད། རེད། དེ་ཡིན་ན་ཡང་གློ་བུར་དྲི་མས་བསྒྲིབས་པ་ཡིན་པ་ཡིན་དུས་ད་སངས་རྒྱས་ཀྱི་ཕྲིན་ལས་ཀྱི་ད་བྱ་བ་ལ་སོགས་པ་ད་ད་ལྟ་བྱེད་པར་ད་ང་ཚོ་གདུལ་བྱའི་ངོ་ལ་ད་སྣང་ཐུབ་ཀྱི་ཡོད་མ་རེད་གསུངས་འདུག་བ། རེད་བ། འདི་གསུང་གི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ང་ཚོ་ལ་དང་པོ་ཉིད་ནས་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་དུ་གྱུར་པ། རེད་བ། དེ་ནས་ད་ག་ནང་བཞིན་ད་སྐུ་གསུམ་ཀུན་འདུས་ཀྱི་བདག་ཉིད་དུ་གྱུར་པའི་གི་ད་ཅིག་གཞིའི་ས་བོན་འདྲ་བོ་དེ་ང་ཚོ་ལ་ཡོད་རེད་བ། རེད་བ། ང་ཚོ་ལ་ཡོད་པ་ཡིན་པ་ཡིན་དུས་སོ་སོའི་ངོས་ནས་ད་ཆ་རྐྱེན་འདྲ་བོ་ཅིག་དེ་འདྲ་ཅིག་སྐྱབས་སེམས་ལ་སོགས་པ་དང་ཆོས་ཉམས་ལེན་བྱེད་པ་ལ་སོགས་པ་དང་དེ་ནས་ལམ་ལ་འབད་པ་ལ་སོགས་པའི་གི་ད་ཅིག་ཆ་རྐྱེན་ཅིག་ཚང་བ་ཡིན་ན་དེ་ནི་ད་དཀོན་མཆོག་གི་ད་བྱིན་རླབས་འཇུག་མ་འཇུག་ཟེར་ཡ་དེ་ཐེ་ཚོམ་མི་འདུག་བ། རེད་བ། ཐེ་ཚོམ་ཡོད་མ་རེད། རེད་དེ་ཡིན་པ་ཡིན་ན་ཡང་ད་ཇི་སྲིད་བདེ་གཤེགས་སྙིང་པོ་མངོན་དུ་བྱེད་རེད་བ། མངོན་དུ་མ་བྱས་པ་དེ་སྲིད་དུ་དེ་ནི་ད་ང་ཚོ་ཅིག་གི་སྒྲིབ་པ་སྦྱང་ཡས་ཀྱི་ད་ལམ་ལ་འབད་དགོས་ཡོད་རེད། འོ་དེ་རེད། རེད་བ། བདེ་གཤེགས་སྙིང་པོ་དེ་རང་ལ་ཡོད་པ་ཙམ་གྱིས་ད་འགྲིག་གི་རེད་ཟེར་ན་འདི་འགྲིག་གི་ཡོད་མ་རེད། རེད་བ། སོ་སོ་དཔེར་ན་ད་རང་ཉིད་ལ་སྒམ་གཅིག་གི་ནང་ལོགས་ལ་པེ་ཤ་འདི་འདྲ་ཅིག་ཡོད་པ་ཡིན་ན་ད་འདིའི་སྒམ་དེ་ཁ་ཕྱེ་ནས། རེད་བ། སྒམ་དེ་ཁ་ཕྱེ་ནས་ཨ་ནི་ད་པེ་ཤ་དེ་བཏོན་དགོས་འདུག་བ། རེད་བ། འདི་བཏོན་དེ་ནས་ད་ཚོང་ཁང་དེ་འདྲ་ལ་མར་འགྲོ་ད་ཅ་ལག་ཉོ་དེ་འདྲ་བྱས་ནས་ད་བེད་སྤྱོད་ཡོད་པ་བཟོ་དགོས་འདུག་བ། རེད་བ། བདེ་གཤེགས་སྙིང་པོ་ཡང་ད་འདི་ནང་བཞིན་རེད། ང་ཚོའི་རྒྱུད་ལ་ཡོད་རེད་དེ། རེད་དེ་ཡིན་ན་ཡང་ད་ང་ཚོའི་རྒྱུད་ལ་ཡོད་པ་དེ་ཕྱི་ལོགས་ལ་མངོན་དུ་བྱེད་དགོས་འདུག་བ། ཕྱི་ལོགས་ལ་སྟོན་དགོས་འདུག་བ། རེད་བ། འདི་ལ་སྒྲིབ་པ་སྦྱང་དགོས་འདུག་བ། གཙང་མ་བཟོ་དགོས་འདུག་བ། རེད་བ། དེ་འདྲའི་བྱས་པ་ཡིན་ན་ང་བས་བདེ་གཤེགས་སྙིང་པོ་དེ་མངོན་དུ་བྱེད། རེད་བ། ཐ་མ་དེ་ནི་ད་ང་རང་ཚོ་རྒྱུད་བླ་མའི་སྐབས་སུ་གསུངས་པ་ནང་བཞིན་དམ་པའི་དོན་དུ་འགྲོ་བ་ཡི། སྐྱབས་གནས་སངས་རྒྱས་ཉག་གཅིག་སྟེ་ཞེས་པའི་སྐབས་ནས་བསྟན་པའི་གི་སྐྱབས་གནས་རང་ཉིད་བཞེངས་ཐུབ་ཀྱི་ཡོད་རེད། རེད་བ། དེ་ལ་རང་ཉིད་ད་སླེབས་ཐུབ་ཀྱི་ཡོད་རེད། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཅིག་གི་ང་ཚོ་སེམས་ཤུགས་ཆག་དགོས་ཡ་ད་གང་གི་ཅིག་མི་འདུག་བ། འོ་དེ་རེད། དེ་ནས་ད་དེ་འདྲའི་གི་ད་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ཟེར་ན་ཡང་འདྲ། ད་སྐྱབས་སེམས་རྒྱུད་ལ་སྐྱེ་བ་ལ་དེ་ནས་ད་རྒྱུ་འདྲ་བོ་ད་ག་རེ་དགོས་རེད། ད་སྤྱིར་བཏང་གི་ད་ང་ཚོ་སྐྱབས་སེམས་ཚད་ལྡན་ཅིག་ཉམས་ལེན་པ་ཚད་ལྡན་ཅིག་འོ་ད་དེ་འདྲའི་ཅིག་ཡོང་ཡ་ལ་ད་འདི་ད་ངེས་འབྱུང་དགོས་ཀྱི་ཡོད་རེད་གསུངས་འདུག་བ། སྤྱིར་བཏང་། རེད་བ། ཁམས་གསུམ་འཁོར་བ་ལ་སྐྱོན་དུ་ལྟ། དེ་ནས་ད་ཐར་པ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ད་ཡོན་ཏན་དུ་ལྟ་བ་ད་འདི་འདྲ་ཅིག་དགོས་ཀྱི་ཡོད་རེད་གསུངས་ནས། ད་ང་ཚོ་བཀའ་བརྒྱུད་པའི་དབང་དུ་བཏང་བ་ཡིན་ན་འདི་ལ་ཞེན་ལོག་གསུང་གི་ཡོད་རེད། རེད་བ། ཞེན་ལོག་དེ་བཀའ་བརྒྱུད་པའི་དབང་དུ་བཏང་བ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད། རེད་བ། དཔེར་ན་ད་སྒོམ་ཅིག་ཡག་པོ་ཅིག་ཡོང་བར་བྱེད་པ་ལ་དེ་ནི་ཁམས་གསུམ་འཁོར་བ་སྤྱི་དང་བྱེ་བྲག་ལ་དེ་ནི་ད་སྡུག་བསྔལ་མཐོང་ནས་ཨ་ནི་ཞེན་པ་ལོག་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུངས་རེད། འདིའི་ཞེན་ལོག་དེ་ཡོད་པ་ཡིན་ན་དེ་ནི་ཞེན་ལོག་སྒོམ་གྱི་རྐང་པར་གསུངས་པ་བཞིན། རེད་བ། ད་ཞེན་ལོག་དེ་སྒོམ་གྱི་རྐང་པ་རེད། རང་ཉིད་ཀྱི་རྒྱུད་ལ་ཉམས་ལེན་སྐྱེ་ཡ་གི་རྐང་པ་འདྲ་བོ་རེད་བ། འོ་ད་དེ་ཆགས་ཐུབ་ཡོད་རེད་གསུངས་འདུག་བ། ཧ་ཅང་གི་གལ་ཆེན་པོ་རེད། དེ་ནི་དེ་ག་ནང་བཞིན་ད་ང་ཚོ་ད་སྐྱབས་སེམས་ཚད་ལྡན་ཅིག་རང་ཉིད་ཀྱི་རྒྱུད་ལ་སྐྱེ་བ་ལ་དེ་བདེན་བཞི་གི་ད་བླང་དོར་མ་ནོར་བ་ཅིག་དེ་ཡང་ད་དགོས་ཀྱི་རེད་གསུངས་འདུག་བ། རེད་བ། བདེན་བཞི་གི་བླང་དོར་མ་ནོར་བ་དེ་ཡང་དགོས་ཀྱི་ཡོད་རེད། དེ་ད་སྤྱིར་བཏང་གི་ད་དངོས་གནས་བྱས་ན་ད་སྐྱབས་འགྲོ་གི་རྣམ་གཞག་རྒྱས་པར་བཤད་པ་ཡིན་ན་ད་བདེན་བཞི་གི་བླང་དོར་ཅིག་ཡང་ད་བཤད་དགོས་ཀྱི་འདུག་བ། རེད། དེ་ཡིན་ན་ཡང་ད་དུས་ཚོད་ལ་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་པ་ཡིན་དུས་འདི་བཤད་ཡ་གི་ད་དུས་ཚོད་ཀྱི་འདང་མ་རེད། དེ་ནས་ད་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེའི་ནང་ནས་ཀྱང་ད་རྒྱུའི་ནང་ནས་ད་སྐྱབས་འགྲོ་སྐྱབས་སེམས་རྒྱུད་ལ་སྐྱེ་ཡ་གི་རྒྱུའི་ནང་ནས་ད་གལ་ཆེ་ཤོས་དེ་ནི་རྒྱུ་དད་པ་རྣམ་གསུམ་ཟེར་ཡ་དེ་དེ་ཆགས་ཀྱི་འདུག་བ། རེད་བ། ད་དང་བའི་དད་པ། མངོན་པར་འདོད་པའི་གི་དད་པ། དེ་ནས་ད་ག་ནང་བཞིན་ད་ཡིད་ཆེས་པའི་དད་པ་ཟེར་ནས་གསུམ་ཐམ་པ་གསུང་གི་ཡོད་རེད། དེ་དང་བའི་དད་པ་ཞེས་ཡོང་དུས་ད་སྐྱེས་བུ་དམ་པ། ད་བླ་མ་དམ་པ་དེ་འདྲ་ད་ང་ཚོ་མཇལ་འོང་དུས་དེ་མཇལ་མ་ཐག་ཏུ་མིག་ནས་མཆི་མ་འཁྲུག་ལུས་བ་སྤུ་ལྡང་། སེམས་དང་བ་སྐྱེ། འོ་ད་འདི་འདྲ་ཅིག་ཡོང་གི་འདུག་བ། འོ་དེ་ལ་དང་བའི་དད་པ་གསུང་གི་ཡོད་རེད། དེ་ནས་མངོན་པར་འདོད་པའི་གི་དད་པ་ཟེར་བཤད་ཡོང་དུས་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་གི་ད་མྱང་འདས་ཀྱི་བསམ་པ་དེ་རེད་བ། འོ་མྱང་འདས་ཀྱི་བསམ་པ་ད་འོ་ད་དེ་འདྲ་ཅིག་ལ་ད་མངོན་པར་འདོད་པའི་དད་པ་གསུང་གི་ཡོད་རེད། དེ་ནས་ཡིད་ཆེས་པའི་དད་པ། འོ་ད་ཡིད་ཆེས་པའི་དད་པ་དེ་ང་ཚོ་ནང་པ་སངས་རྒྱས་པ་ལ་ད་གལ་ཆེ་ཤོས་རེད། རེད་བ། ཡིད་ཆེས་པའི་དད་པ་དེ་ཡིད་ཆེས་ལྟར་སྣང་ལ་བཤད་ཡ་ཡོད་མ་རེད། རོ། རྒྱུ་མཚན་ལྟར་སྣང་གིས་དྲངས་པ། དཔེར་ན། ངའི་ཕ་མ་གཉིས་དེ་ནང་པ་རེད། ངའི་རིགས་རྒྱུད་དེ་ནང་པ་རེད། ང་ནང་པ་བཟོ་དགོས་འདུག་འདི་འདྲའི་གི་ད་རྒྱུ་མཚན་དེ་རྒྱུ་མཚན་ལྟར་སྣང་རེད་བ། ད་འདིའི་རྒྱུ་མཚན་ལྟར་སྣང་གིས་དྲངས་པའི་གི་ད་ཡིད་ཆེས་དེ་ཡིད་ཆེས་ང་ཚོ་ནང་པ་སངས་རྒྱས་པ་ལ་ད་ཡོད་ན་མ་འགྲིག་པ་ད་གང་ཡོད་ཀྱི་མ་རེད། སྐྱོན་ད་མ་རེད། རེད། དེ་ཡིན་པ་ཡིན་ན་ཡང་འདི་གིས་གོ་ཆོད་ཀྱི་ཡོད་མ་རེད། རོ། དེ་འདྲ་ཅིག་ཡིན་པ་ཡིན་དུས་ཐུབ་པ་བཅོམ་ལྡན་འདས་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཕྱིར་མིན་གསུངས་འདུག་བ། རེད་བ། བླང་བར་བྱ་བ་དེ་ད་ཅིག་ག་ལབ་དགོས་རེད། གུས་པའི་སྒོ་ནས་བྱས་ཏེ་འགྲིག་མ་རེད། འོ་ན་ག་འདྲས་བྱེད་དགོས་ཡོད་རེད་ཟེར་དུས་ཐུབ་པ་བཅོམ་ལྡན་འདས་ཀྱིས་འདི་གསུངས་ན། དགེ་སློང་ཡིན་ན་ཡང་འདྲ། མཁས་པ་ཡིན་ན་ཡང་འདྲ། དེ་ནས་གནའ་སྔ་མོ་ད་གསེར་ཚོང་པ་དེ་འདྲས་ཀྱིས་གསེར་བརྟག་དཔྱད་བྱེད་ཡོང་དུས། རེད་བ། གསེར་ཡིན་མིན་བརྟག་དཔྱད་བྱེད་ཡོང་དུས་དང་པོ་མེ་ལ་བསྲེགས་ནས་བརྟག་དཔྱད་བྱེད་ཀྱི་རེད། དེ་ནས་དེ་ལས་ཀྱང་ད་ལས་སླ་པོ་ཡོད་ན་དེ་ནས་ད་གྲི་གིས་གཏུབ། དེ་ལས་ཀྱང་ལས་སླ་པོ་ཡོད་ན་བརྡར་བརྡར་བྱས་ནས་གསེར་དེ་གསེར་ཡིན་མིན་བརྟག་དཔྱད་བྱེད་ཀྱི་རེད་གསུངས་འདུག་བ། རོ། དེ་ནང་བཞིན་དེ་ང་ཚོ་ད་ནང་པ་མཚན་ཉིད་པ་ཅིག་ཆགས་དགོས་ཡོད་ན་ཡང་འདྲ། འཚེ་མེད་ཞི་བའི་ལམ་པ་ད་མཚན་ཉིད་པ་ཅིག་ཆགས་དགོས་ཡོད་ན་ཡང་འདྲ། དེ་ནས་རྒྱུ་མཚན་ངེས་ཅན་ཅིག་གིས་དྲངས་པ་ད་དེ་འདྲ་ཅིག་དགོས་ཀྱི་འདུག་བ། རོ། རྒྱུ་མཚན་ངེས་ཅན་ཅིག་གིས་དྲངས་པའི་གི་ཡིད་ཆེས་མཚན་ཉིད་པ། མི་བསླུ་བའི་གི་ཡིད་ཆེས་ཚད་མ་འདི་དགོས་ཀྱི་ཡོད་རེད། རོ། ད་འདི་འདྲ་ཅིག་ཡིན་པ་ཡིན་དུས། ད་ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟག་དཔྱད་བྱེད་དགོས་ཡ་དེ་གསུང་གི་ཡོད་པ་ཡིན་དུས། དེ་ནས་ད་ལྟ་ཡིད་ཆེས་པའི་དད་པ་ཟེར་དེ་ཧ་ཅང་གི་གལ་ཆེན་པོ་རུ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ལབ་འོང་དུས་ད་ཡིད་ཆེས་པའི་དད་པ་དེ་ད་གལ་ཆེན་པོ་རེད་ལབ་འོང་དུས། དེ་ནས་དད་པ་དང་པོ་གཉིས་དེ་ད་ཁོ་བེད་སྤྱོད་མེད་པ་རུ་ད་དེ་འདྲ་ཅིག་བསམ་བློ་བཏང་ཡ་ཡོད་མ་རེད། དེ་ཡང་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཚོ་ད་མངོན་རྟོགས་རྒྱན་གྱི་སྐབས་དེ་ལ་རེད་བ། མངོན་རྟོགས་རྒྱན་གྱི་སྐབས་ལ་ད་དེ་འདྲའི་ཡོང་གི་ཡོད་བ། དབང་པོ་རྟུལ་དང་རྣོན་པོ་དང་། དད་དང་མཐོང་དད་རིགས་ནས་རིགས། བར་ཆད་གཅིག་པ་ཀུན་ནས་དྲངས་ཤིང་འོང་དུས། བྱང་ཆུབ་སེམས་དཔའ་ད་དོན་གྱི་དགེ་འདུན་དེ་ལ་དབང་པོ་རྟུལ་པོ་གཅིག་དང་། དེ་ནས་དབང་པོ་རྣོན་པོ་གཉིས་དེ་འདྲ་ཅིག་གསུང་གི་ཡོད་རེད། དབང་པོ་རྟུལ་པོ་དེ་འདིའི་སྐབས་ནས་བསྟན་པའི་གི་ད་དད་པའི་རྗེས་འབྲང་ཡིན་པ་ཡིན་དུས། གཙོ་བོ་ཤེས་རབ་ཀྱིས་དྲང་ཐུབ་ཀྱི་ཡོད་མ་རེད། ཤེས་རབ་ཀྱིས་དྲང་ཐུབ་ཀྱི་མེད་པ་ཡིན་པ་ཡིན་དུས། ག་རེ་ལ་བརྟེན་དགོས་ཡོད་རེད་ལབ་འོང་དུས། རོ། ག་རེ་ལ་བརྟེན་དགོས་རེད་ལབ་འོང་དུས། ངེས་པར་དུ་ད་ལྟ་དང་བའི་དད་པ་དང་མངོན་པར་དད་པའི་དད་པ་ལ་བརྟེན་བྱས་ནས། ད་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་ནས་སངས་རྒྱས་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། རོ། དེ་འདྲ་ཅིག་ཡིན་པ་ཡིན་དུས། ད་ཅིག་དང་པོ་གཉིས་དེའང་ད་ནི་གལ་ཆེན་པོ་རེད་དོ། རོ། དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རོ། ད་ང་ཚོས་ཀྱི་ད་མངོན་པར་དད་པའི་གི་དད་པ་དང་ད་ལྟ་དང་བའི་དད་པ། རོ། རྒྱུ་མཚན་གང་ལ་ཡང་མ་བརྟེན་པ་ད་དེ་འདྲ་ཅིག་གི་དད་པ་ཅིག་བྱུང་འོང་དུས་རྨོངས་དད་ཟེར་ནས་སྐྱོན་ཞེ་པོ་བཏགས་ཀྱི་ཡོད་བ། རོ། རེད། དེ་ཡིན་པ་ཡིན་ནའི་ད་དེ་འདྲའི་གི་ད་རྨོངས་དད་ཟེར་དེ་མ་འགྲིག་པ་ཅིག་གང་མ་རེད། རོ། དཔེ་དེ་ཡང་ཡོད་པ་ཡིན་ན་ཡག་པོ་རེད། དབང་པོ་རྟུལ་པོ་ལ་དེ་རྨོངས་དད་དེ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱུ་མཚན་གྱིས་དྲང་ཤེས་ཀྱི་ཡོད་མ་རེད་བ། རེད་བ། དེ་རེད། དེ་ནི་རྒྱུ་མཚན་གྱིས་དྲང་ཤེས་པ་དབང་པོ་རྣོན་པོ་ལ་ཧ་ལས་ཀྱི་དེ་ཡིད་ཆེས་པའི་དད་པ་རང་བསྟེན་པ་ཡིན་ན། དེ་ནི་ད་དཔེ་མ་སྲིད་ཡག་པོ་འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རེད། ད་འདིའི་སྒང་ལ་ད་ང་ཚོ་ད་བཀའ་བརྒྱུད་པ་ཅིག་ཡིན་པའི་ཆ་ནས་བཀའ་བརྒྱུད་ཀྱི་ཉམས་ལེན་ཆེ་ཕྲ་ཅིག་ཆེ་ཕྲ་ག་འདྲ་ཅིག་བྱས་པ་ཡིན་ན་ཡང་མོས་གུས་དགོས་ཀྱི་ཡོད་རེད། རེད་བ། མོས་གུས་སྒོམ་གྱི་སྒོར་གསུངས་པ་བཞིན་གསུངས་འདུག་བ། རེད་བ། དེ་དྭགས་པོ་རིན་པོ་ཆེ་གིས་ཡིན་ན་ཡང་ད་ཅིག་གི་མོས་གུས་རབ་ལ་བྱིན་རླབས་རབ་གསུངས་འདུག་མོས་གུས་འབྲིང་ལ་བྱིན་རླབས་འབྲིང་། མོས་གུས་ཐ་མ་ལ་བྱིན་རླབས་ཐ་མ་རེད། རེད་བ། མོས་གུས་རྩ་ནས་མེད་ན་བྱིན་རླབས་ཡོད་མ་རེད་གསུངས་རེད། རེད་བ། དེ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ལམ་པ་སངས་རྒྱས་དངོས་སྣང་དུ་ལྟ་བའི་གི་མོས་གུས་དེ་ཧ་ཅང་གི་གལ་ཆེན་པོ་རེད། རེད་བ། ད་རྗེ་འབྲི་གུང་པ་ཆེན་པོ་ཡིན་ན་ཡང་། བླ་མ་སྐུ་བཞི་གི་གངས་རི་ལ། རེད་བ། བླ་མ་དེ་སྐུ་བཞི་འདྲ་བོ་ཅིག་རེད་བ། དེའི་གངས་རི་གི་དཔེ་བྱས་ནས། དེའི་གངས་རི་ལ། དེ་ནི་མོས་གུས་ཀྱི་ཉི་མ་མ་ཤར་ན། རེད་བ། མོས་གུས་ཀྱི་ཉི་མ་དེ་གངས་རི་ལ་མ་ཕོག་པ་ཡིན་ན། དེ་ནི་ད་ཆུ་རྒྱུན་དེ་མར་འབབ་ཀྱི་མ་རེད་གསུང་གི་ཡོད་རེད། རེད་བ། བྱིན་རླབས་ཀྱི་ཆུ་རྒྱུན་འབབ་ཀྱི་མ་རེད། བྱིན་རླབས་ཀྱི་ཆུ་རྒྱུན་མི་འབབ་པས། སེམས་མོས་གུས་འདི་ལ་ད་ནན་ཏན་བཟོས་ཟེར་ནས་ད་དཔེ་མ་སྲིད་ད་རྩ་ཆེན་པོ་གསུངས་གནང་གི་འདུག་བ། རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་མོས་གུས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡང་མོས་གུས་དེ་ཡང་ད་རྒྱུ་མཚན་ཤེས་པའི་མོས་གུས་ཡོད་ན་ཡག་པོ་ཡོད་རེད། རེད་བ། འོ་ད་དཔེར་ན་ད་བླ་མ་སངས་རྒྱས་དངོས་ཟེར་གྱི་འགྲེལ་བཤད་དེ་ལ་ད་གཞུང་ནང་ནས་ད་མང་པོ་ཡོང་གི་ཡོད་རེད། རེད། དེ་ཡིན་ན་ཡང་ད་ལས་དང་པོ་བ་ལ་གོ་བདེ་པོ་གི་ཆེད་དུ་ད་ཕར་ཞུས་པ་ཡིན་ན། རེད་བ། ད་བླ་མ་སངས་རྒྱས་དངོས་དེ་ད་ག་འདྲས་ཆགས་ཀྱི་ཡོད་རེད་ལབ་འོང་དུས། བླ་མ་ཁོ་རང་གི་ད་སངས་རྒྱས་ཀྱི་ད་སྐུ་གསུང་ཐུགས་ཀྱི་མཛད་པ། རེད་བ། བསྟན་ཡོད་ན་མེད་ན་དེ་བླ་མ་གིས་མཛད་ཀྱི་ཡོད་རེད། རེད་བ། སངས་རྒྱས་ཀྱི་ད་སྐུ་གསུང་ཐུགས་ཀྱི་མཛད་པ་གི་ནང་ནས་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་གསུངས་བྱས་ནས་ནི་སེམས་ཅན་འཁོར་བ་ལས་ཡར་དྲང་ཡ་དེ་རེད་བ། རེད་བ། སོ་སོ་གི་རྩ་བའི་བླ་མ་དེ་ད་ཅིག་གི་དེ་འདྲས་ཆགས་བསྡད་ཡོད་རེད་བ། རེད་བ། ང་རང་སྒེར་ལ་ད་གསུང་ཆོས་གནང་། རེད་བ། དེ་འདྲས་བྱས་ནས་ད་ང་འཁོར་བའི་འདམ་ལས་ཡར་སྒྲོལ་བར་བྱེད་ཀྱི་ཡོད་རེད། རེད་བ། དེ་འདྲས་ཀྱི་ད་མཛད་པ་དེ་སངས་རྒྱས་ཕེབས་པ་ཡིན་ན་ཡང་མཛད་པ་དེ་ལས་ལྷག་བསྟན་ཡ་མེད་པ་ཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། འོ་ད་འདི་ཡི་མཛད་པ་དེ་བདེན་པའི་ཆ་ནས་བླ་མ་སངས་རྒྱས་སྐུ་དངོས་ཟེར་དེ་འདིའི་སྒང་ནས་དྲངས་པ་ཡིན་ན་དེ་ནི་ཡག་པོ་ཡོད་རེད། རེད་བ། ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་ད་ཅིག་གི་སངས་རྒྱས་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། རེད་བ། འདི་ལ་ཡང་རྒྱུ་མཚན་དེ་འདྲས་ཅིག་གིས་དྲངས་པ་ཡིན་ན་ད་ཡག་པོ་ཆགས་ཀྱི་ཡོད་རེད། རེད། དེ་ཡིན་ན་ཡང་ད་ང་རང་ཚོ་གཞུང་བཤད་མཁན་མཚན་ཉིད་པ་ལ་ད་ད་དུང་དེ་ལས་ད་རྒྱུ་མཚན་མང་པོ་ཡོད་རེད། རོ། བླ་མ་སངས་རྒྱས་དངོས་ཟེར་དེ་ལ། དེ་ནི་ད་ག་ནང་བཞིན་ད་བོད་ནང་པ་སངས་རྒྱས་པ་ལ་ད་བླ་མ་སངས་རྒྱས་དངོས་དེ་འདྲ་ཅིག་བརྩིས་ཚར་བའི་གི་གཞུག་གུ་ལ། དེ་ནི་ད་ཅིག་ད་ག་རེ་ལབ་དགོས་རེད། ད་ཁ་ཤས་ཀྱིས་ད་དཀོན་མཆོག་བཞི་པ་རེད། འདི་འདྲ་ཅིག་ཁས་ལེན་གྱི་འདུག་འདི་འདྲ་ཅིག་གསུང་མཁན་ཡང་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་ད་ང་ཚོ་བོད་ནང་པ་སངས་རྒྱས་པའི་གི་ད་དཀོན་མཆོག་བཞི་པ་ཁས་ལེན་གྱི་ཡོད་མ་རེད། རེད་བ། བླ་མ་དེ་དཀོན་མཆོག་གསུམ་ལས་ད་ལོགས་སུ་གྱུར་པ་ཅིག་རྩ་ནས་བཤད་ཀྱི་ཡོད་མ་རེད་བ། རེད་བ། བླ་མའི་ངོ་བོ་དེ་ད་ང་ཚོ་བཤད་པའི་ཁ་ཐུག་དེ་ལ། དེ་ནས་ད་བླ་མའི་སྐུ་དེ་དགེ་འདུན་རེད་བ། གསུང་དེ་དམ་ཆོས་རེད་བ། ཐུགས་དེ་ད་སངས་རྒྱས། འོ་ད་འདི་འདྲ་ཅིག་བྱས་ནས་ནི་ད་འདི་འདྲ་ཅིག་བྱས་ནས་བསམ་ནས་ང་ཚོ་གི་ད་ཅིག་བླ་མ་ལ་སྐྱབས་སུ་འགྲོ་གི་ཡོད་རེད། རེད་བ། ད་འདི་འདྲ་ཅིག་ཡིན་པ་ཡིན་དུས་ད་རྒྱུ་དད་པ་རྣམ་གསུམ་དང་མོས་གུས་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། རེད་བ། ཐུབ་པ་བཅོམ་ལྡན་འདས་ཀྱིས་ད་མདོའི་སྐབས་སུ་ཡིན་པ་ཡིན་ན་ཡང་ད་དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་ནི་མི་འབྱུང་སྟེ། ས་བོན་མེ་ཡིས་བསྲེགས་པ་ལ། མྱུ་གུ་སྔོན་པོ་ཅིས་འབྱུང་ནུས། འདི་རེད་གསུང་གི་འདུག་བ། རེད་བ། དད་པ་མེད་པའི་མི་ལ། དེ་ནི་ད་དཀར་པོ་གི་ཡོན་ཏན། རེད་བ། རྣམ་དཀར་གྱི་ཡོན་ཏན། དགེ་བའི་ཡོན་ཏན་དེ་རྒྱུད་ལ་འཁྲུངས་ཡ་དེ་སྲིད་ཀྱི་མ་རེད་གསུང་གི་འདུག་བ། མདོའི་སྐབས་སུ། དཔེར་ན་ད་ས་བོན་དེ་མེས་ཚིག་སོང་བ་ཡིན་ན་འབྲས་བུ་དེ་སྐྱེ་གི་མ་རེད་གསུངས་འདུག་བ། རེད་བ། འདི་རེད། ད་ག་ནང་བཞིན་ད་རྒྱུ་ལམ་གྱི་སྐབས་སུ་ཡིན་པ་ཡིན་ན་ཡང་ད། རང་བྱུང་རྣམས་ཀྱི་དོན་དམ་ནི། བདེན་པ་ཉིད་ཀྱིས་རྟོགས་བྱ་སྟེ་གསུངས་འདུག་བ། འདི་རེད། དེ་ནས་ད་ག་ནང་བཞིན་ད་ཅིག་དངོས་གནས་ཁོ་རང་ད་ཅིག་དད་པ་དང་མོས་གུས་ཚད་ལྡན་ཡོད་མཁན་ལ། དེ་ང་ཚོ་ནང་བཞིན་ཅིག་ནི་དཀའ་ལས་རྒྱབ་དགོས་ཀྱི་ཡོད་མ་རེད། རེད་བ། དཔེར་ན་ད་ཀརྨ་པ་དུས་གསུམ་མཁྱེན་པ་འདྲ་བོ། རེད་བ། ཁོང་དྭགས་པོ་རིན་པོ་ཆེ་མཇལ་བ་དང་། དེ་ནས་ད་ཅིག་མཐོང་ལམ་ཆོས་ཉིད་ཀྱི་བདེན་པ་དེ་མཐོང་སོང་རེད་བ། རེད་བ། འདི་རེད། དུས་གསུམ་མཁྱེན་པའི་གི་ད་དྭགས་པོ་ཁུ་དབོན་མཇལ་བའི་ཚེ། ཆོས་སྐུ་སྤྲོས་བྲལ་རྗེན་པར་བུད་གསུངས་རེད་བ། སྤྲོས་བྲལ་མངོན་སུམ་དུ་མཐོང་སོང་རེད་གསུངས་རེད། འོ་ད་དེ་འདྲས་ཡོང་བསྡད་དེ། ད་སྤྱིར་བཏང་གི་ད་ང་ཚོ་ད་གང་ཟག་སྒེར་སེམས་ཀྱི་སྐད་ཆ་འདྲ་བོ་ད་དེ་འདྲས་ཅིག་རེད། རེད་བ། བསྟན་པ་སྤྱི་མཚན་ལ་ད་དེ་འདྲས་ཡོང་ཡ་དཀའ་ལས་ཁག་པོ་རེད། རེད་དེ་ཡིན་པ་ཡིན་ན་ཡང་ད་གལ་སྲིད་ད་མོས་གུས་ཚད་ལྡན་ཅིག་ཡོད་པ་བྱས། སྐྱེ་བ་སྔ་མའི་གི་བསོད་ནམས་ཅིག་ཡོད་པ་ཡིན་ན་དེ་འདྲས་ཏན་ཏན་ཡོང་གི་ཡོད་རེད། རེད། ཡོང་གི་ཡོད་པ་དེ། དེ་ང་རང་ཚོ་ད་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་ནང་གསུང་གི་འདུག་བ། རེད་བ། བྱང་ཆུབ་སེམས་ནི་དོན་དམ་ཞེས་བྱ་བ། སྐལ་བཟང་སློབ་མ་བཟང་པོའི་མན་ངག་ཐོབ། ཐལ་མོ་སྦྱར་ནས་མེ་ཏོག་ཟིན་པ་ཡི། བླ་མ་ལས་ནི་སླར་ཡང་བླང་བར་བྱ་གསུངས་རེད། དེ་འདྲ་ཞིག་ཡོང་དུས་སྟོང་ཉིད་རྟོགས་པའི་བློའམ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས། རེད་བ། དེ་འདྲའི་གི་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། དེ་ནི་ཐལ་མོ་སྦྱར་ནས་བླ་མ་ནས་བླང་ཡ་ཡོད་རེད་གསུངས་རེད། རེད་བ། ད་དེ་བླང་ཡ་ཡོད་རེད། དེ་འདྲའི་ཡོད་བླང་ཡ་ཡོད་པ་དེ་ག་འདྲའི་གང་ཟག་ག་འདྲའི་ཅིག་ལ་བླང་ཐུབ་ཀྱི་ཡོད་རེད་ཤེས་ཡོང་དུས། དེ་འདྲའི་གི་ད་ཅིག་མོས་གུས་ཚད་ལྡན་ཅིག་སྐྱེ་བ་སྔ་མའི་གི་ཚོགས་བསགས་དང་ད་སྒོམ་པ་ཡང་ད་ཅུང་ཟད་ཅིག་ད་མངོན་དུ་བྱེད་པ་ལ། རེད་བ། འདི་མངོན་དུ་བྱེད་མཁན་གྱི་རིགས་ལ། ད་དེ་འདྲའི་གི་ད་ག་ལབ་དགོས་རེད། དཀའ་ལས་རྒྱབ་མ་དགོས་པ་ད་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ད་རྟོགས་ཐུབ་པ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད་གསུངས་འདུག་བ། འོ་དེ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས། ད་རྒྱུ་དད་པ་རྣམ་གསུམ་དང་མོས་གུས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། འོ་དེ་རེད། དེ་ནས་ད་དེའི་རྗེས་ལ་ད་དཀོན་མཆོག་གསུམ་གྱི་ངོ་སྤྲོད་ད་མདོར་བསྡུས་ཞུས་པ་ཡིན་ན། དེ་ལ་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད། རེད་བ། དེ་འདྲ་ཅིག་ཤེས་ཡོང་དུས། སངས་རྒྱས་ཟེར་དེ་ད་སྤྱིར་བཏང་གི་ད་རྒྱུ་ལམ་མའི་སྐབས་སུ་དེ་འདྲ་གསུངས་ཡོད་རེད་བ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་སྟོང་མིན་པ། མཁྱེན་དང་བརྩེ་དང་ནུས་པར་ལྡན། དེ་ཉིད་ལྡན་པའི་སངས་རྒྱས་ཉིད་ཤེས་ཡོང་དུས། རང་དོན་གྱི་ཡོན་ཏན་བཞི། གཞན་དོན་གྱི་ཡོན་ཏན་བཞི་ཤེས་ཡོང་དུས། དོན་གཉིས་དང་ལྡན་པའི་ད་ཡོན་ཏན་བརྒྱད་ལྡན་ཅིག་ལ་ད་སངས་རྒྱས་བཞག་དགོས་རེད་གསུངས་རེད། རེད་བ། ད་འདི་ད་མཚན་ཉིད་པ་འདི་ཚོས་ཀྱིས་ད་མཁྱེན་གྱི་རེད། ཡིན་ན་ཡང་ད་ལས་དང་པོ་བ་བཤད་དཀའ་ལས་ཁག་པོ་རེད། རེད་བ། དོན་དག་རྡོག་རྡོག་རང་དོན་དང་གཞན་དོན་མཐར་ཕྱིན་པའི་གི་ཡོན་ཏན་མངའ་མཁན་འདི་ལ་སངས་རྒྱས་བཞག་དགོས་རེད། དེ་ཡང་ད་སྟབས་བདེ་པོ་འདྲ་བོ་ཕར་མདོར་བསྡུས་པ་ཡིན་ན་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ལབ་ཡོང་དུས། རེད་བ། སྐྱོན་ཡོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ལ་བཞག་དགོས་ཀྱི་འདུག་བ། རེད་བ། སྐྱོན་ཡོན་ཀུན་ཟད་ལབ་ཡོང་དུས་ནམ་རྒྱུན་གྱི་ཡུལ་གྱི་སྐྱོན་ལ་བཞག་ཡ་ཡོད་མ་རེད། རེད་བ། རིང་པོ་དང་ཐུང་ངུ་འདྲ་བོ་ཅིག་ལ་བཞག་ཡ་ཡོད་མ་རེད། རེད་བ། དཔེར་ན་ཡུལ་གྱི་སྐྱོན་ཚང་མ་རིང་པོ་དང་ཐུང་ངུ་འདྲ་བོ་རེད་བ། རེད་བ། སྐབས་རེ་ཡོན་ཏན་རེད། སྐབས་རེ་སྐྱོན་རེད། རེད་བ། འདི་འདྲ་ཞིག་ཡིན་པ་ཡིན་དུས་ཡུལ་གྱི་སྐྱོན་ལ་ངོས་མ་ཟིན་པ་བྱས། སྐྱོན་དེ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་གི་ད་སྐྱོན་ཀུན་ད་ཟད་པ་ཡིན་ན་དེ་ནི་སྐྱོན་ཀུན་ཟད་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ཡོན་ཏན་ཀུན་ལྡན་གསུང་གི་འདུག་བ། ཡོན་ཏན་ཀུན་ལྡན་ལབ་ཡོང་དུས་ཡང་གཅིག་པ་རེད། རེད་བ། ཡུལ་གྱི་སྟེང་ལ་ཡོད་བསྡད་པའི་གི་ཡོན་ཏན་ཆ་ཚང་གཅིག་སངས་རྒྱས་ལ་ཡོད་དགོས་རེད་ཟེར་ན། ད་འདི་ཡུལ་ལ་སྟེང་ལ་ཡོད་པའི་གི་ད་ཡོན་ཏན་དེ་ཡོན་ཏན་ཡིན་མིན་ཡང་ད་ཐག་གཅོད་ཐུབ་མི་འདུག་བ། རེད་བ། དཔེར་ན་ད་ཆུ་འདྲ་བོ་ཅིག་བསམ་བཏང་བ་ཡིན་ན་ད་ང་རང་ཚོའི་ངོ་ལ་སྐོམ་པ་སེལ་བྱེད་རེད་བ། རེད་དེ་ཡིན་ན་ཡི་དྭགས་ཀྱི་ངོ་ལ་དེ་ནི་ད་ཅིག་ག་ལབ་དགོས་རེད། ད་ཁྲོ་ཆུ་འདི་ཡིན་པ་ཡིན་དུས་ཡི་དྭགས་ལ་ཆུ་དེ་གིས་ད་ཞེ་པོ་གནོད་ཀྱི་ཡོད་རེད་བ། རེད་བ། འོ་ད་འདི་ཡི་དྭགས་ཟེར་ནས་ད་དམྱལ་བ་ལ་ཁྲོ་ཆུ་ཆགས་བསྡད་ཡོད་རེད་བ། རེད་བ། འདི་འདྲ་བྱེད་ཡོང་དུས་ད་ཅིག་ཡུལ་གྱི་སྟེང་ནས་ཡོན་ཏན་ཟེར་ཡ་དེ་ངོས་འཛིན་བྱས་ཡོད་མ་རེད། འོ་ན་ད་ག་འདྲས་བྱ་དགོས་རེད་ཞེས་ཡོང་དུས། ལམ་དང་ད་ལྟ་རྣམ་འགྲེལ་སྐབས་སུ་གསུངས་པ་ནང་བཞིན་རེད་བ། ལམ་དང་རྡོ་རྗེ་དེ་ཉིད་དེ། ཐབས་དང་བཅས་པ་རིག་ཟད་པ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིགས་སུ་མ་ཡིན་ནོ་གསུངས་རེད་བ། འདི་གི་དོན་དག་དེ་ག་རེ་བསྟན་གྱི་ཡོད་ཟེར་ན་ལམ་དང་རྡོ་རྗེ་ཡིས་གསུངས་འདུག་བ། རེད་བ། ལམ་དང་རྡོ་རྗེ་ཞེས་ཡོང་དུས། བླང་བྱ་འདི་ད་ལྟ་བདེན་བཞིའི་གི་གནས་ལུགས་མ་ནོར་བ་དེ་རེད་བ། དེ་ནི་དོར་བྱ་དེ་ད་ག་རེ་རེད་ལབ་འོང་དུས། དོར་བྱ་དེ་ད་མི་དགེ་བའི་ཚོགས་ལ་སོགས་པ། འོ་ད་དེ་འདྲའི་གི་ད་ཅིག་སྤང་ཐབས་ལ་སོགས་པ་ཐབས་དང་བཅས་པ་རིག་ཟད་པ། འོ་དེ་ལ་ཚད་མ་ཉིད་འདོད་ཀྱི་གསུངས་འདུག་བ། རེད་བ། ཚད་མའི་སྐྱེས་བུ་འདོད་ཀྱི་རེད། རེད་བ། སངས་རྒྱས་ཉིད་དུ་འདོད་ཀྱི་ཡོད་རེད། རེད་བ། དེ་མ་གཏོགས་དེ་ནི་ཐམས་ཅད་རིགས་སུ་མ་ཡིན་ནོ་ཞེས་འདུག་ཡོན་ཏན་ཐམས་ཅད་མཁྱེན་བསྡད་པ། ཐམས་ཅད་རྟོགས་བསྡད་པ། འོ་ད་དེ་འདྲའི་ཅིག་ལ་དེ་ནི་ད་སངས་རྒྱས་དེ་འདྲའི་ཤེས་དགོས་ཡོད་མ་རེད། རེད་བ། དོན་དག་ཕར་མདོར་བསྡུ་བ་ཡིན་ན་སངས་རྒྱས་ཟེར་དེ་ཡོན་ཏན་ཀུན་ལྡན། སྐྱོན་ཀུན་ཟད། རེད་བ། འོ་ད་དེ་འདྲའི་ཅིག་ལ་སངས་རྒྱས་དེ་འདྲའི་བཞག་དགོས་རེད་གསུངས་འདུག་བ། རེད་བ། དེ་རེད། དེ་ནས་ད་ག་ནང་བཞིན་ད་དགེ་འདུན་དཀོན་མཆོག་དེ་ཡང་ད་དགེ་འདུན་དང་ཆོས། འོ་ད་དེ་འདྲའི་ཡང་ད་ཅིག་གི་རྒྱུ་བླ་མའི་སྐབས་སུ་ད་གསུངས་ཡོད་རེད། རེད་བ། དཔེར་ན་ད་དགེ་འདུན་འདྲ་བོ་ཡིན་ན་ཇི་ལྟ་ཇི་སྙེད་རྣམས་ཀྱི་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ས། བླ་མེད་ཡོན་ཏན་བདག་ཉིད་ཉིད་གསུངས་འདུག་བ། རེད་བ། ཆོས་འདྲ་བོ་ཡིན་དུས་བསམ་མེད་གཉིས་མེད་རྟོག་མེད་པ། དག་སའི་སྙིང་པོའི་ཆོས་ཀུན་ནི། གང་ཞིག་གང་ལ་ཆགས་བྲལ་བ། དེ་ཉིད་མཚན་ཉིད་ཅན་དེ་ཆོས་གསུངས་འདུག་རེད་བ། ད་དེ་འདྲའི་ད་མ་བསྡུས་རང་བསྡུས་རེད་ཤག་ད་བསྡུས་སའི་ད་འདང་མི་འདུག་བ། དེ་རེད། དེ་ནས་ད་དེའི་རྗེས་ལ་ད་དངོས་གནས་བྱས་ན་ད་སྐྱབས་སུ་འགྲོ་ཚུལ་ཡག་པོ་ཅིག་ཤེས་དགོས་ཡོད་རེད་བ། རེད་བ། ང་ཚོ་ནང་པའི་གི་ད་སྐྱབས་སུ་འགྲོ་ཚུལ་དེ་གཙོ་བོ་འདྲ་བོ་དེ་སངས་རྒྱས་ལ་སྟོན་པ་རེད་བ། རེད་བ། སངས་རྒྱས་ཀྱི་ལམ་སྟོན་མཁན་གྱི་ཚུལ་དུ་སྐྱབས་སུ་འགྲོ་གི་ཡོད་རེད། དེ་ནས་ཆོས་དེ་ད་ལྟ་ལམ་སྟོན་མཁན་ལམ་གྱི་ཚུལ་དུ། རེད་བ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལམ་གྱི་ཚུལ་དུ་སྐྱབས་སུ་འགྲོ་གི་ཡོད་རེད། དེ་ནས་དགེ་འདུན་དེ་ད་གྲོགས། རེད་བ། གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་གི་ཡོད་རེད། དེ་འདྲ་བྱེད་ཡོང་དུས་ང་ཚོ་སྐྱབས་སུ་འགྲོ་བའི་སྐབས་ལ་སྐྱབས་སུ་འགྲོ་ཚུལ་གྱི་ནང་ནས་ད་གལ་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། དེ་མ་གཏོགས་ག་ལབ་དགོས་རེད། ང་ད་རིང་སྡུག་བསྔལ་མྱོང་གི་འདུག་འདི་ལ་སྐྱབས་དགོས་རེད་ཟེར་དེ་གཙོ་བོ་མ་རེད། འདི་ཡང་སྐྱབས་ཀྱི་རེད། རེད་བ། དེ་འདྲའི་སྐྱབས་སུ་འགྲོ་ན་ཡང་འགྲིག་གི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ད་ད་ཅིག་ད་ལྟ་ཞུ་བ་ནང་བཞིན་འོ་ད་དེ་འདྲའི་ཅིག་དགོས་ཀྱི་འདུག་བ། འོ་དེ་རེད། དེ་ནས་ད་སྐྱབས་སུ་འགྲོ་ཚུལ་གྱི་སྐབས་དེ་ལ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་དེ་ལ་རང་ཉིད་ད་མགོན་དུ་བཞེངས་དགོས་ཡ་དེ། རེད་བ། བདག་ཉིད་བདག་གི་མགོན་ཡིན་ཏེ་གསུངས་པའི་གི་ད་མགོན་ཆགས་ཐུབ་ཡ། རང་ཉིད་ཀྱི་སྐྱབས་རང་ཉིད་ཆགས་དགོས་ཡ་དེ་གལ་ཆེན་པོ་རེད། འདི་ད་ག་འདྲས་ཆགས་ཀྱི་ཡོད་རེད་ཞུ་ཡོང་དུས་རང་ཉིད་ཀྱི་དམ་པའི་ཆོས་ཉམས་ལེན་ཡག་པོ་བྱེད། རེད་བ། མི་དགེ་བ་སྡིག་པ་དེ་ཚོ་ཕར་སྤང་། དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་རང་ཉིད་རང་ཉིད་ཀྱི་མགོན་ཆགས་ཀྱི་ཡོད་རེད། རེད་བ། དེ་མ་གཏོགས་དེ་ནས་ད་ང་རང་ཚོ་ནམ་རྒྱུན་ད་ཐུབ་པའི་སྡིག་པ་ཆུ་ཡིས་མི་བཀྲུ་ལ། གཞན་གྱི་སྡུག་བསྔལ་ཕྱག་གིས་སེལ་མི་སྲིད། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མོད་ཡང་། ཆོས་ཉིད་ཞི་བ་རྟོགས་པའི་སྟོན་པས་ད་གྲོལ་བར་འགྱུར་གསུང་གི་ཡོད་རེད་བ། རེད་བ། དེ་མ་གཏོགས་དེ་ནས་ད་སྡུག་བསྔལ་ཡོད་ཚད་ཚང་མ་ད་སྡུག་བསྔལ་གནས་སྐབས་ཀྱི་སྡུག་བསྔལ་ཚང་མ་ད་མེད་པ་བཟོ་དགོས་འདུག་ཟེར་ན་ད་སངས་རྒྱས་ཀྱིས་ད་མེད་པ་བཟོ་ཡང་བཟོ་གི་མ་རེད་གསུངས་འདུག་བ། ད་སྤྱིར་བཏང་གི་ད་གང་ཟག་སྒེར་སེམས་ཀྱི་དབང་དུ་བཏང་ན་ད་ད་ཅི་ཞུ་བ་ནང་བཞིན་ད་སྡུག་བསྔལ་ཆེ་ཕྲ་ཅི་འདྲ་ཅིག་ཡིན་པ་ཡིན་ན་མེད་པ་བཟོ་ཐུབ་པ་ད་འདི་འདྲ་ཡོང་གི་ཡོད་རེད་དེ། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཐུབ་པའི་གི་ད་སེམས་ཅན་ཐམས་ཅད་ཀྱི་ད་སྡིག་པ་དང་སྡུག་བསྔལ་དང་འདི་ཚོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། གལ་སྲིད་བཟོ་ཐུབ་པ་ཡིན་ན་དབང་དུ་བཏང་བ་ཡིན་ན་ངེས་མ་ནས་ཁོ་རང་དེ་ནི་དག་པའི་ཞིང་ལ་ད་ཅིག་སེམས་ཅན་ཐམས་ཅད་བཀོད་བཞག་ཡས་འགྱུར་བ། རེད་བ། རེད་དེ་ཡིན་ན་ཡང་ད་དུང་འདི་ན་ལག་དེ་ཡ་དེ་དེ་ནི་སོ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 འི་གི་ད་ཉམས་ལེན་བྱས་བྱས་ནས་མགོན་དུ་བཞེངས་དགོས་ཡ་དེ་ཡིན་པ་ཡིན་དུས་དེ་ཐུབ་པ་བཅོམ་ལྡན་འདས་ཀྱིས་ད་མཛད་པ་དེ་གཙོ་བོ་ད་གནང་གི་ཡོད་མ་རེད། དེ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་བདག་ཉིད་བདག་གི་མགོན་དུ་བཞེངས་དགོས་ཡ་ཅིག་འོ་ད་དེ་འདྲ་ཅིག་གསུང་གི་འདུག་བ། དེ་བྱས། དེ་ནས་ད་ད་ག་ནང་བཞིན་ད་སྐྱབས་འགྲོ་གི་དབྱེ་བ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་གི་དབྱེ་བ་ད་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ནས་ད་ག་ནང་བཞིན་ད་སྐྱབས་འགྲོའི་སྐོར་གང་ལ་གང་འཚམ་བཤད་ཚར་བའི་གཞུག་གུ་ལ་སྡོམ་པ་ཞུ་དགོས་ཡོད་རེད། རེད་བ། སྡོམ་པ་ཞུ། དེ་ནས་ད་སྡོམ་པ་ཞུ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཡི་ད་ཆ་རྐྱེན་བསླབ་བྱ་ལ་བསླབ་དགོས་ཀྱི་འདུག་བ། རེད་བ། བསླབ་བྱ་དེ་ཧ་ཅང་གལ་ཆེན་པོ་རེད། རེད་བ། བསླབ་བྱ་དེ་ད་ཅིག་སྐྱབས་འགྲོ་གོང་དུ་འཕེལ་དགོས་ན་སྐྱབས་འགྲོ་གི་བསླབ་བྱ་ལ་བསླབ་དགོས་རེད་བ། རེད་བ། དཔེར་ན་ད་ཅིག་འཛིན་གྲྭ་ཅིག་ཚོགས་བསྡད་ཀྱི་ཡོད་པ་ཡིན་ན། འཛིན་གྲྭ་དེ་ད་གོང་དུ་འཕེལ་བྱས་ནས་ད་དངོས་གནས་ཁོ་རང་ད་ཕན་ཐོགས་པ་ཅིག་དང་། རེད་བ། དངོས་གནས་ཁོ་རང་ད་འཛིན་གྲྭ་འདི་སློབ་སྦྱོང་ཡར་རྒྱས་ཀྱི་འགྲོ་དགོས་འདུག་ན་འཛིན་གྲྭ་གི་སྒྲིག་འདི་སྒྲིག་ཟེར་ན་ཡང་ཁྲིམས་ཟེར་ན་ཡང་བསླབ་བྱ་ཟེར་ན་ཡང་ད་འོ་འདིའི་སྒང་ལ་ལབ་དགོས་ཡོད་རེད་བ། རེད་བ། འདི་ལབ་པ་ཡིན་ན་དེ་ནི་ད་འཛིན་གྲྭ་འདི་ཏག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 ་འགྲོ་ཐུབ་ཀྱི་ཡོད་རེད། རེད་བ། འཛིན་གྲྭ་གི་ནང་ལོགས་ལ་སྐད་ཅོར་བརྒྱབ། རེད་བ། དེ་ནི་ད་འཛིན་གྲྭ་ཡི་ནང་ལ་ད་རྩེད་མོ་འདྲ་རྩེ་དེ་འདྲ་ཅིག་བྱས་པ་ཡིན་ན་ད་སློབ་སྦྱོང་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བ། རེད་བ། དེ་ནང་བཞིན་བྱས་ནས་བསླབ་བྱ་དང་ཁྲིམས་དང་འོ་ད་འདི་འདྲ་ཡི་གསུང་ཡ་དེ་ཧ་ལམ་འདྲ་པོ་འདྲ་པོ་རེད། ཁྲིམས་དེ་ད་ཡུལ་ཡིན་ན་ཡུལ་ཁྲིམས་ཡོད་རེད། ཡུལ་ལ་ཡུལ་ཁྲིམས་ཡོད་ཡ་དེ་ཡུལ་ཁྲིམས་ཞི་བདེ་ཡོང་ཡ་དང་། རེད་བ། དེ་ནི་ཡུལ་འདི་ཞི་བདེ་ཡོང་ཡ་དང་ཡུལ་འདི་ལ་དཀའ་ངལ་མེད་པ་ཡོང་ཡ་ཆེད་དུ་ད་ཁྲིམས་ཡོང་གི་ཡོད་རེད། རེད་བ། ང་རང་ཚོ་ཕལ་མོ་ཆེ་གིས་ད་བསླབ་བྱ་ལ་ལབ་དགོས་རེད། ཁྲིམས་ལ་ལབ་དགོས་རེད་ལབ་འོང་དུས་ལམ་སང་ཁོ་རང་ད་ཅིག་སྦུ་སྟོག་པོ་ཡོང་གི་ཡོད་བ། རེད་བ། དེ་འདྲས་མ་གནང་བ་བྱས། རེད་བ། ངེས་པར་དུ་བསླབ་བྱ་ལ་ལབ་དགོས་ཡོད་རེད། འདི་ལ་ཡང་ད་སྤྱིར་བཏང་གི་ད་ཅིག་བསླབ་བྱ་གི་རིགས་བཞག་སྟངས་མང་པོ་འདུག་རེད་བ། ད་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། ཆ་མཐུན་གྱི་བསླབ་བྱ། ཐུན་མོང་གི་བསླབ་བྱ། རེད་བ། ད་ག་ནང་བཞིན་ད་དྭགས་པོ་རིན་པོ་ཆེ་མཐར་ཕྱིན་གྱི་དབང་དུ་བཏང་བ་ཡིན་ན། འདི་ནི་ད་ལྟ་སྤྱི་དང་བྱེ་བྲག་དེ་ནི་ཆ་མཐུན་གྱི་བསླབ་བྱ་གསུམ་དང་དེ་འདྲས་གསུང་གི་འདུག་རེད་བ། དེ་ཡི་ད་ད་ལན་ད་དུས་ཚོད་ཉུང་ཉུང་ཅིག་ཡིན་པ་ཡིན་དུས་ད་མང་པོ་ཅིག་ད་བསྡུ་དགོས་ཁེལ་སོང་རེད། དེ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པ་མཚན་ཉིད་པ་ཅིག་རེད་བ། ནང་པ་སངས་རྒྱས་པ་མཚན་ཉིད་པ་ཅིག་ཡོང་དགོས་འདུག་ན་དེ་ནི་ད་ང་ཚོ་ཡི་རྒྱུད་ལ་ད་སྐྱབས་སེམས་ཚད་ལྡན་ཅིག་དགོས་ཀྱི་འདུག་བ། རེད་བ། སྐྱབས་སེམས་ཚད་ལྡན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་སྐྱབས་སེམས་ཀྱི་སྐོར་དེ་གང་ལ་གང་འཚམ་ད་ཅིག་ཞུས་ཡོད་བསམ་གྱི་ཡོད། དེ་རེད། མཐའ་དོན་ལ་ད་ང་རང་ཚོ་ཚང་མ་ད་ཅིག་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཡིན་ན་ནང་པ་སངས་རྒྱས་པ་ཡིན་བསམ་བསམ་ཅིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ཚང་མ་ད་འཚེ་མེད་ཞི་བའི་ལམ་པ་རེད། འཚེ་མེད་ཞི་བའི་ལམ་པ་ཡིན་ན་ཡང་འཚེ་མེད་ཞི་བའི་ལམ་པ་ཡིན་བསམ་བསམ་ཅིག་དགོས་ཀྱི་འདུག་བ། འོ་དེ་རེད། འདི་ཡོང་ཡ་ལ་དེ་ནི་སྐྱབས་འགྲོ་ལ་རག་ལས་ཀྱི་ཡོད་པ་ཡིན་དུས་དེ་ནི་ད་སྐྱབས་འགྲོ་དེ་ཧ་ཅང་གི་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ། དགེ་བ་འདི་ཡིས་མྱུར་དུ་བདག་དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་ཁྱབ་པར་ཤོག་སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་པ་ཏྲིག་ཏྲ་ཏྲི་ཏུ་མེ་བ་སུ་ཏུ་ཀ་ཡ་མེ་བ་སུ་ཀ་མེ་བ་ཨ་ནུ་རོ་ཏུ་མེ་བ་ས་བ་སིན་མེ་འདྲེ་ས་བ་ཀ་མ་སུ་ས་མེ་ཚིག་ནམ་ཤི་རི་ཡམ་ཀུ་རུ་ཧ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 ོ་བྷ་ག་ཝན་ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བ་མ་ས་མ་ཡ་ས་མ།